བཀྲ་ཤིས་བདེ་ལེགས། ཨ་ནི་བཀྲ་ཤིས་བདེ་ལེགས་ལགས། ད་ལྟ་ག་རེ་གནང་བཞུགས་ཀྱི་ཡོད། ཨོ་བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་ལ་ཞོགས་པ་རེད་ཨ། ཞོགས་པ་ཡར་ལངས་ཅིག་སོ་གདོང་པ་ཞོགས་ཇ་བཏུང་ནས་སྒུག་བསྡད་ཤག་རེད་རེད་རེད། ཁྱེད་རང་ཡང་མིང་དེ་ཡང་མ་འདྲ་བ་ཞེ་པོ་ཞིག་འདུག་ད་དེ་ག་འདྲ་ཐོགས་ཡིན་ན། མིང་དེ་བཀྲ་ཤིས་བདེ་ལེགས་ཟེར། ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གཉིས་པ་དེ་ཡིན་ཟེར་གྱི་འདུག་སྔོན་མ་ང་སྣེ་ལེན་ཁང་སླེབས་དུས། ཨ་ལས་ལགས་ལགས། ང་གཅིག་པུ་ཡིན་ས་མ། ད་དུང་ཡང་གཞན་པ་ཡོད་ས་རེད། རེད་རེད་རེད། ཡང་དེ་བླ་མ་གི་བཏགས་རྒྱུ་དེ་འདྲ་རེད་ག་འདྲ་རེད། ད་བླ་མ་བཏགས་རྒྱུ་ཟེར་དེ་སྤྱི་ཚོགས་ནས་བཏགས་རྒྱུ་འདྲ་ཅིག་རེད། ཨ་ལས་ལགས་སོ་ལགས་སོ། དེ་དྲང་པོ་བཤད་ན་མ་གི་ནས་སྣེ་ལེན་ཁང་ནས་ཅིག་གོ་བརྡ་འདི་མ་འགྲོ། ང་ཚོ་དེ་སྐབས་སླེབས་དུས་ཡང་ནི་ཕ་ཡུལ་སྐད་འབྲོག་སྐད་དག་མ་བརྒྱབ་ནས་ཡོང་གི་ར། རེད་རེད། དེ་རྗེས་ལ་ནས་ཨ་ནི་ཡིག་ཆ་ཚང་མ་ནང་ལོགས་ལ་ད་ག་རང་ཆགས་འགྲོ་རེད། རེད་རེད། ཨོ་འདི་ཆགས་འགྲོ་གི་ད་དེ་གི་མཚམས་མཚམས། འདི་མང་པོ་ཡོད། ད་ལྟ་གི་དམིགས་བསལ་གྱི་ཕྱི་ལོ་2026གི་དམངས་གཙོ་དང་འབྲེལ་བའི་ཐོག་ནས་ད་ལྟ་ང་ཚོ་གི་ལས་རིམ་ཅིག་བང་སྒྲིག་བསྡད་ཀྱི་ཡོད་རེད། ཨིན་སྐད་ཐོག་ལ་ཞུས་ན་Tibetan Democracy Talk། བོད་སྐད་ཐོག་ལ་ཞུས་ན་མང་གཙོའི་ལས་རིམ་བྱས་ར། ང་ཚོ་གི་འོས་མི་གསར་བ་དང་ཨ་ནི་འོས་མི་རྙིང་པ་དེ་འདྲ་གང་མང་མང་ཅིག་མཉམ་དུ་ལ་བཀའ་མོལ་ཞུ་ཡ་རེད། གཙོ་བོ་དེ་ངོ་སྤྲོད་གནང་ཡ་རེད། སྲིད་བྱུས་རེད། འཆར་གཞི་རེད། འཆར་སྣང་རེད། ཨ་ནི་དེ་ཚོ་སྒང་ལ་བཀའ་མོལ་ཞུ་ཡ་གི་དེ་འདྲ་གི་ལས་རིམ་ཞིག་བསྒྲིགས་བསྡད་ཡོད་རེད། ཨ་ནི་དེ་རིང་བཀྲ་ཤིས་བདེ་ལེགས་ལགས་ང་ཚོ་དེ་ལ་མཉམ་ཞུགས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ད་ད་ལྟ་བཀྲ་ཤིས་བདེ་ལེགས་ལགས་ཀྱིས་བཅར་འདྲི་ཞུ་རྒྱུ་དང་བརྙན་དང་ད་སྤྱི་ཚོགས་དྲ་ལམ་ནང་ལ་མང་པོ་ཞིག་མཇལ་ཡ་འདུག་ཨ་ནི་རྣམ་པ་ཚོ་མང་པོ་ཞིག་གིས་དེ་ཚོ་གཟིགས་ཡོད་ཀྱི་རེད། ཨ་ནི་གནད་དོན་གཅིག་དེ་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་པ་ཡིན་ན། ད་ད་ལྟ་གི་ཆ་ལ་ཡུ་རོབ་ཀྱི་སྤྱི་འཐུས་མང་པོ་ཞིག་ཕེབས་ཀྱི་ཡོད་རེད། ཁ་སང་གི་ཡུ་རོབ་སྤྱི་འཐུས་གཅིག་མཉམ་དུ་བཀའ་མོལ་ཞུ་ཡ་བྱུང་སོང་། ཨ་ནི་དེ་རིང་ཡུ་རོབ་སྤྱི་འཐུས་གཉིས་མཉམ་དུ་བཀའ་མོལ་ཞུ་གི་ཡོད། ད་གཙོ་བོ་དེ་ཡུ་རོབ་ཀྱི་སྤྱི་འཐུས་གང་མང་མང་ཞིག་མཉམ་དུ་བཀའ་མོལ་ཞུ་ཡ་ད་དེ་གི་འབད་བརྩོན་ཅིག་ཞུ་བསྡད་ཀྱི་ཡོད། ཐོག་མ་དེ་ལ་ཁྱེད་རང་དེ་ལས་རིམ་དེ་གསན་གཟིགས་གནང་མཁན་ལ་རྣམ་པ་ཚོ་ལ་ཁྱེད་རང་གི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་ཞུ་ད། ལགས་སོ། དེ་ནས་ལས་རིམ་འདི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་བྱེད། ང་སྐྱེས་ས་དེ་མི་ཉག་བྱེད། ང་སྐྱེ་བའི་སྐབས་དེ་ལ་ཨ་ནི་1980ལོ་སྐྱེས་པ་རེད། དེའི་སྐབས་ཀྱི་བོད་པ་གི་སྤྱི་ཚོགས་དེ་ག་རེ་ཟེར་དགོས་རེད། བོད་པ་གི་རིག་གནས་དང་སྐད་ཡིག་དང་ད་ཅིག་སླར་གསོ་བྱེད་པའི་དུས་སྐབས་ཡིན་ཙང་། ང་ཚོ་སེམས་ལ་བག་ཆགས་བཞག་སྟངས་འགྲོ་དེ་དེའི་ཤུགས་རྐྱེན་ཅིག་ཡོད་རེད། དེ་ནས་རིམ་པས་ཞིག་དགོན་པ་ལ་འགྲོ། ནས་རྗེས་སུ་ནས་གསེར་རྟ་བླ་རུང་སྒར་ནས་དཔེ་ཆ་སློབ་གཉེར་བྱས། 2002-3དུ་བ་ཡ་རྒྱ་གར་ལ་སླེབས། ནས་སོག་སློབ་གྲྭ་ནས་སློབ་སྦྱོང་ཏོག་ཙམ་བྱས། ནས་ཞོར་ལ་ནས་དེ་གཟིགས་གསོ་དང་རྨང་གཞི་དེ་ཚོའི་ནང་ལོགས་ལ་ནས་དགེ་ལས་འགྲོ་བྱས། དེ་ནས་མར་ཐོན་བྱས། བོད་ཀྱི་བང་ཆེན་གྱི་གསར་འགོད་པ་བྱེད་ཡ་དང་། དེ་ནས་ད་ལྟ་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བྱེད་ཡ་དང་། དེ་ནས་ཡང་ད་ཅིག་སྤྱི་ཚོགས་ཞབས་ཞུ་བཟོ་སྐྲུན་བྱེད་ཡ་དང་། བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཟབ་སྦྱོང་དང་དེའི་གི་སྦྱོང་བརྡར་ཐེངས་མ་གཅིག་གཉིས་བྱས། ཁྲིམས་རྩོད་པ་བྱེད་ཡ་འདུག་བྱས། ཨ་ནི་2013ལོ་དུ་སྦེལ་ཇམ་ལ་སླེབས། ཨ་ནི་ད་བར་དུ་ཨ་ནི་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་ཟེར་འདི་ན་གཟའ་མཇུག་གི་སློབ་གྲྭ་ཞིག་སློབ་གྲྭ་ཆེན་པོ་རེད། དེའི་ནང་ལོགས་ལ་ད་ལོ་10ཙམ་ལས་ཀ་བྱས་ནས་ད་ལྟ་མུ་མཐུད་ནས་ཤེས་ཡོན་འགན་འཛིན་གྱི་ལས་ཀ་བྱེད་བཞིན་པ་ཡིན། ད་ངོ་སྤྲོད་དུ་མདོར་བསྡུས་བྱས་ན། ལགས་སོ། ཐུགས་རྗེ་ཆེ། ད་ལྟ་ཁྱེད་རང་གིས་ད་ལྟ་དེ་ཤེས་ཡོན་གྱི་ལྟེ་གནས་ཅིག་ཡོད་ར། དེ་གི་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་ཞུ་དང་། ལགས་སོ། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ཟེར་ནས་འདི་ནི་ཚོགས་པ་ཞིག་དེ་2008ཀྱི་ལོ་བོད་ནང་ལོགས་ལ་ཞི་རྒོལ་བྱུང་བའི་སྐབས་དེ་ལ་བོད་ནང་ལོགས་ནས་ད་ག་རེ་ཟེར་དགོས་རེད། དེ་གཞོན་སྐྱེས་དེ་ཚོ་ལ་སྐད་ཡིག་དང་རིག་གཞུང་གི་ཐོབ་ཐང་དང་གནས་སྟངས་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཞིག་ཡིན་ཙང་པ། འདི་ནས་མི་བློ་བཟང་དབང་འདུས་ཟེར་ཡ་ཞིག་ཡོད་རེད། ཁོ་གིས་བོད་ནང་ལོགས་ལ་གདུང་སེམས་མཉམ་སྐྱེད་བྱེད་ཡ་གི་ལས་འགུལ་ཞིག་སྤེལ་དགོས་ཀྱི་འདུག་ཟེར། ད་ལས་འགུལ་དེ་ཡང་རྒྱུན་མཐུད་ནས་སྤེལ་ཐུབ་ན་ཡག་པོ་འདུག་ང་ཚོ་ནམ་རྒྱུན་སྐད་འབོད་དང་དེ་ཚོ་སྐབས་ཐོག་སྐབས་ཐོག་མ་གཏོགས་ཡོད་མ་རེད་ཟེར། དེ་འདྲའི་བསམ་བློ་འཁོར་བྱས་ཁོ་རང་ཚོ་དང་པོ་ཆོས་རིག་འཛིན་སྐྱོང་ཁང་ཟེར་ནས་ཚོགས་པ་ཅིག་བཙུགས། ཚོགས་པ་དེའི་འོག་དེ་ལ་ཨ་ནི་སློབ་གྲྭ་བཙུགས་ཤག་ཨ་ནི་སློབ་གྲྭ་སྐབས་དང་པོ་རེ་བྱས་ན་ནི་ཕྲུ་གུ་ལྔ་དྲུག་ཅིག་ནང་ལོགས་ལ་དགེ་རྒན་གཅིག་གཉིས་ཅིག་ཨ་ནི་མི་ཚང་དེ་ཚོའི་ནང་ལོགས་ནས་ཅིག་དང་། ཨ་ནི་འདི་ན་བོད་པ་ཟ་ཁང་དེ་འདྲ་ཡོད་ས་དེ་འདྲའི་ནང་ལོགས་ལ་འགོ་བཙུགས་ནས་ཡོང་། ད་འདི་གནས་སྐབས་ལ་ས་གནས་ཁག་དྲུག་ལ་སློབ་གྲྭ་དྲུག་ཡོད་པ་ཅིག་དེ་ཡང་ཁྱོན་བསྡོམས་པའི་ཕྲུ་གུ་507ཅིག་ཡོད་རེད། རེད་རེད། འོ་དགེ་ལགས་དེ་ཚོ་ལ་ཨ་ནི་40ལྷག་དེ་འདྲ་ཡོད་དེ། དེ་ནི་དཔེ་ད་ཡུ་རོབ་ཁུལ་དང་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་གཟའ་མཇུག་སློབ་གྲྭ་ཆེ་ཤོས་དང་ཚགས་ཚུད་ཤོས་འདྲ་ཅིག་ཆགས་འདུག་འོ་འདུག་སེ་རེད། རེད། ད་ལྟ་སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་ཁྱེད་རང་ཚོ་གི་སློབ་གྲྭ་དེ་བྱས། ཡང་མིན་པ་གི་ད་ལྟ་ཡང་སློབ་གྲྭ་གཞན་པ་ཡོད་ར། ད་སློབ་གྲྭ་མང་པོ་ཅིག་ཡོད་ར། ཡོད་རེད་ཡོད། སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་ལ་སློབ་གྲྭ་དྲུག་ཡོད་པ་བྱས། དེ་ནས་སྦེལ་ཇམ་གྱི་བོད་རིགས་ཚོགས་པ་ཁོངས་གཏོགས་ལ་སློབ་གྲྭ་གཉིས་ཡོད་རེད། ལགས་སོ་ལགས་སོ། དེ་གཅིག་བྱས། ཨ་ནི། རེད་རེད། ད་ད་ལྟ་གི་དམིགས་བསལ་གྱི་ད་ལྟ་ང་གཉིས་བཀའ་མོལ་ཞུ་ཡ་དེ་ཁྱེད་རང་2026ལོ་གི་ཡུ་རོབ་ཀྱི་སྤྱི་འཐུས་ཀྱི་འོས་མི་ཞིག་ཕེབས་ཀྱི་ཡོད་རེད། ད་ལྟ་གི་དུས་ཚོད་ཞིག་ཡོད་ར། 2026གི་དེ་ལ་དམིགས་བསལ་གྱི་ཁྱེད་རང་སྤྱི་འཐུས་འོས་མི་ལ་ཕེབས་དགོས་ཡ་གི་དུས་ཚོད་དེ་གནད་འགག་ག་ཅི་ནས་ཆགས་ཀྱི་ཡོད་རེད། ཨ་ནི་ཁྱེད་རང་འོས་མི་ལ་ཕེབས་ཡ་གི་གནད་འགག་གི་ཅིག་རྒྱུ་མཚན་འདྲ་གཙོ་བོ་ག་རེ་ཡིན་ན། ད་དེ་རེད། སྤྱིར་བཏང་དྲང་པོ་བཤད་ན་ང་ཆབ་སྲིད་པ་དེ་འདྲའི་ཅིག་དེའི་སྐོར་སྤྲོ་དེ་གས་མ་རེད། ང་སློབ་གསོ་བ་ཟེར་དགོས་རེད་བ། ད་ང་འདི་ལ་སླེབས་ནས་ལོ་10ལྷག་ཅིག་གི་རིང་སྒང་ལ་ཨ་ནི་ཤེས་ཡོན་དང་འབྲེལ་བའི་གི་ལས་ཀ་བྱས་པ་རེད། ཨ་ནི་དེ་བྱས་ཡོང་ཙམ་པ་ད་ཙེ་ཅིག་སྒང་ལ་བསྡད་དེ་གཅིག་པུ་མ་རེད། ངས་གི་ཅིག་དགེ་རྒན་ཟབ་སྦྱོང་སྤྲད་དགོས་ཀྱི་ཡོད་རེད། ད་ནང་བཞིན་གི་ཕ་མ་ལ་ཁྱིམ་ཚང་སློབ་གསོ་སྤྲད་དགོས་ཀྱི་རེད། སློབ་ཚན་འཆར་འགོད་བྱེད་དགོས་ཀྱི་རེད། ད་དེའི་རིགས་ཆ་ཚང་དེ་འགན་འགྲོ་ཁུར་བསྡད་དགོས་ཙམ་པ་ལ། ད་མང་ཚོགས་དང་ཕ་མ་དང་བུ་གུ་དེ་ཚོའི་བར་གྱི་འབྲེལ་ལམ་དེ་ང་དོ་སྣང་ཆེན་པོ་བྱུང་རེད། དེ་བཞིན་ད་ལྟ་ད་ཡུ་རོབ་ཁུལ་ལ་ད་ཀྱང་ད་ལྟ་བུ་གུ་སྟོང་ཕྲག་མང་པོ་ཞིག་སྐྱེས་ནས་འཚར་ལོངས་བྱུང་གི་ཡོད་རེད། ད་ང་ཚོའི་གི་སྐད་དང་རིག་གནས་རྒྱུན་འཛིན་བྱེད་ཡ་དེ་གཟའ་མཇུག་སློབ་གྲྭ་མ་གཏོགས་ཡོད་མ་རེད། ང་ཚོ་ཡུ་རོབ་ཀྱི་རྒྱ་གར་ལ་ཡིན་ན་སློབ་གྲྭ་ཁག་ཡོད་རེད། དེ་ལ་གཞུང་གི་སྲིད་ཇུས་ཡོད་རེད། དེ་ནུབ་ཕྱོགས་ལུང་པ་ལ་ཨ་ནི་གཞུང་གི་སྲིད་ཇུས་ཤིག་ཡོད་མ་རེད་བ། སྐད་དང་རིག་གནས་འདི་ཚོ་ཉམས་སོང་པ་ན་ད་མི་རབས་མང་པོ་ཅིག་ད་འདི་གི་ང་ཚོའི་བུ་རྒྱུད་ཀྱི་མི་ཐོག་དེ་ནས་བྱས་དེ་གཉིས་པ་དེ་ནས་རྦད་ཆ་ཚང་བརླག་འགྲོ་ཉེན་ཁ་ཅིག་འདུག་དེ་བྱས་ན་བོད་ནང་ལ་རྒྱ་ནག་སྲིད་གཞུང་གིས་ཨ་ནི་ཅིག་མི་རིགས་རྩ་མེད་བཏང་ཡག་གི་སྲིད་ཇུས་འོག་ནས་སྐད་དང་ཡི་གེ་རྦད་རྩ་མེད་བཏང་འགྲོ་གི་ཡོད་རེད། ཨ་ནི་ཕྱི་ལོགས་ལ་ང་རང་ཚོ་རང་དབང་ལུང་པ་ལ་འདི་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན་མ་འོངས་པ་ད་བོད་ཀྱི་བདེན་མཐའ་གསལ་ཟེར་ཡ་དེ་ལོ་ངོ་ག་ཚོད་ཅིག་འགོར་གི། 100 200 300 1000 2000ག་ཚོད་འགོར་གི། དེ་བར་ལ་མི་རིགས་ཀྱི་བསམ་བློ་དང་མི་རིགས་ཀྱི་འདུ་ཤེས་དང་དེ་གནས་དགོས་གི་རེད་བ། འོ་དེ་བརླག་སོང་བས་ན་ཨ་ནི་རྩ་དོན་ཟེར་ཡ་དེ་ཡང་ཕལ་ཆེར་བརླག་འགྲོ་བའི་ཉེན་ཁ་ཡོད་ཙམ་པ་ལ་འདི་གལ་ཆེན་པོ་ཞིག་མཐོང་སྟེ་གནད་འགག་གཅིག་དེ་རེད། དེ་ཡིན་ཙམ་པ་ལ་འདིའི་ནང་ལོགས་ལས་ཀ་ཅིག་བྱས་ན་སྤྱི་འཐུས་ཀྱི་མིང་ཅིག་ཡོད་པ་ཡིན་ན་ཟེར་དགོས་རེད་བ། མིང་མེད་ཅིག་ཡོད་ན་ཨ་ནི་མི་ལ་འབྲེལ་བ་བྱས་ནས་བྱེད་ས་དེ་བ། དཔེར་ན་བོད་རིགས་ཚོགས་པ་གཅིག་ལ་ད་དཔེར་ན་སུད་སི་དང་དེ་ཚོ་བོད་རིགས་ཚོགས་པ་གི་ཁོངས་གཏོགས་ཀྱི་སློབ་གྲྭ་རེད། དེ་ཚོ་ལ་འབྲེལ་བ་བྱེད་དགོས་ན་སྤྱིར་བཏང་ང་འདྲ་ཅིག་གིས་ང་ལྟ་སྐོར་ཡོང་གི་ངས་ཅིག་བྱེད་ཀྱིན་ལབ་པ་ཡིན་ན་ཨ་ནི་ཕ་གི་ལ་ཅིག་གི་དེ་ཙམ་གྱི་དོ་སྣང་ཅིག་ཡོང་ཡ་ཁག་པོ་འདུག་སྤྱི་འཐུས་ཅིག་ཡིན་པ་ཡིན་ན་ཨ་ནི་སྤྱི་འཐུས་ཀྱི་མིང་ཐོག་ནས་ང་ལྟ་སྐོར་ཡོང་གི་ཡིན་ག་ལབ་ན་ཨ་ནི་ཅིག་ག་རེ་ཟེར་དགོས། ད་ཅིག་ཡ་བྱེད་ཡ་འགྲོ་དང་ཨ་ནི་ཅིག་ཕན་ཐོགས་ཆེ་ཡ་འདུག་ས། དམིགས་ཡུལ་འགྲོ་གཅིག་དེ་བྱས། གཉིས་པ་དེ་ང་ཚོ་ཁྱིམ་ཚང་སློབ་གསོ་དཔེ་སྐྱོ་བོ་རེད། ཡོ་རོབ་ཁུལ་ལ་སླེབས་བསྡད་པའི་ང་འབྲེལ་བ་བྱུང་ས་ཁྱིམ་ཚང་ཚང་མ་དེ་མང་ཆེ་བ་དེ་ཕ་མ་གསར་པ་རེད། སྤུ་གུ་ཅིག་སྐྱེས་ན་སྤུ་གུ་སྐྱེ་བའི་གནས་སྐབས་ལ་གཡས་གཡོན་ལ་ཁོ་རང་ཚོ་ཕ་མ་ཡོད་མ་རེད། ཨ་ཡེ་ཨ་མྱེས་ཟེར་ན་ད་ང་ཚོ་ཕ་ཡུལ་ནས་ཨ་ནི་སྤོ་ལགས་རྨོ་ལགས་ཡོད་མ། ཨ་ཁུ་ཨ་ཞང་ཡོད་མ་ཙམ་པ་ལ་ཨ་ནི་མི་གསར་པ་གཉིས་སློབ་གྲྭ་ནས་མར་ཐོན་བསྡད་རྒྱུ། ཡང་མིན་ན་དགོན་པ་ནས་ཐོན་བསྡད་རྒྱུ། ང་ཚོ་དེ་ནི་མི་གསར་པ་གཉིས་ལ་སྤུ་གུ་སྐྱེ་བ་དེ་སྲོལ་རྒྱུན་གྱི་སྤུ་གུ་གཉོར་སྐྱོང་བ་མ་ཤེས། ནུབ་ཕྱོགས་ལུང་པ་གི་སྤུ་གུ་གཉོར་སྐྱོང་མ་ཤེས་ཙམ་པ་ལ་ད་འདི་གནས་སྐབས་ལ་ཡོ་རོབ་ཁུལ་ལ་ད་སེམས་སྐྱོ་ཤོས་ཅིག་ལ་སྤུ་གུ་དེ་ཚོ་ཏག་ཏག་ལ་སྐད་ཆ་བཤད་མ་ཤེས་མཁན་སྤུ་གུ་དེ་འདྲའི་མང་པོ་ཡོད་རེད། ད་གཅིག་གཉིས་གསུམ་བཞི་ལྔ་མ་རེད། བརྒྱ་ཕྲག་མང་པོ་དེ་ནས་སླེབས་བསྡད་ཡོད་རེད། དེ་ཚོའི་རིགས་དེ་དྲང་པོ་བཤད་ན་སྤུ་གུ་གི་འཚར་ལོངས་ཀྱི་རིམ་པ་བྱས་ནས་སྐད་ཡིག་དང་ཅིག་སློབ་ཁྲིད་བྱེད་ཡ་དང་ཨ་ནི་གོམས་གཤིས་ཀྱི་ད་དེ་གི་ཁྱིམ་ཚང་སློབ་གསོ་དཀའ་ངལ་ཅིག་འདུག་འདི་མེད་པ་ཆགས་སོང་ན་དཀའ་ངལ་ག་རེ་འཕྲད་དགོས་ཟེར་ཙམ་པ་ལ། མ་འོངས་པའི་གི་ནང་ལོགས་ལ་ང་ཚོ་བོད་པ་གི་ཤེས་ཡོན་ཅན་འཇོན་ཐང་ཅན་སླེབས་ཡ་གི་མི་རབས་དེ་ཚོའི་ནང་ལོགས་ཨ་ནི་དུས་ཚོད་རིང་པོ་འགོར་ཡ། སླེབས་ཡ་ཉུང་རུ་ཆགས་ཡ། དེ་ཆགས་ན་མི་རིགས་དང་རྒྱལ་ཁབ་ལ་ད་དེ་གི་ཨ་ཅང་ཅང་གྱོང་གུད་ཆེན་པོ་ཡིན་པ་ཙམ་དུ་མ་ཟད། ང་ཚོ་སྤུ་གུ་དེ་ཚོ་མི་ཚེ་ཡིན་ན་སྤྱི་ཚོགས་འདིའི་ནང་ལོགས་ནས་མི་རིགས་གཞན་པ་དང་འདྲ་མཉམ་གྱི་ག་རེ་ཟེར་དགོས་རེད། ཅིག་འཚོ་བ་གི་ཐོག་བསམ་བློ་བཏང་ན་ཡང་ཅིག་གནས་རིམ་ཡང་མཐོན་པོ་གི་འཚོ་བ་སྐྱེལ་དགོས་ན་ཁག་པོ་ཆགས་ཡ་གནས་སྟངས་ཤིག་ཡོང་ས་རེད། འདི་མཐོང་རྗེས་འདིའི་སྒང་ལ་ལས་ཀ་བྱེད་ཡ་གི་ཁྱིམ་ཚང་སློབ་གསོ་རེད། འདི་དམིགས་ཡུལ་འགྲོ་གཙོ་བོ་ཅིག་ལས་ཀ་འདྲ་ང་ཅིག་བྱས་ན་ངས་ཅིག་འདི་བྱེད་དགོས་ཀྱི་འདུག་བསམ་ཡ་འགྲོ་གཙོ་བོ་དེ་འདི་གཉིས་ཆ་རེད། རེད་རེད། ད་དཔེར་ན་བོད་ནང་ལོགས་ལ་ཡིན་པ་ཡིན་ན་བོད་ཀྱི་སྐད་ཡིག་རེད། རིག་གཞུང་རེད། ད་ལྟ་བཅའ་སྡོད་སློབ་གྲྭ་གི་གནས་སྟངས་མང་པོ་ཞིག་བཏང་བྱས་བརྟེན་བྱས་རྒྱ་ནག་གི་སྲིད་བྱུས་མང་པོ་འོག་ནས་དཀའ་ངལ་འཕྲད་ཀྱི་ཡོད་པ་དེ་བདེན་པ་རེད། ཡིན་ན་ཡང་ད་བོད་ནང་གི་ད་བོད་མི་ཚོ་གི་དེ་ལ་གདོང་ལེན་འདྲ་བོ་ཅིག་བྱས། ད་ལོ་60 70ནང་ལོགས་ལ་བོད་ནང་གི་བོད་མི་ཚོ་གི་དེ་ཉར་ཚགས་འདྲ་བོ་ཅིག་གདོང་ལེན་འདྲ་བོ་ཤུགས་ཆེན་པོ་བྱེད་བསྡད་ཀྱི་ཡོད་རེད་བ། ག་དུས་ཡིན་ན་ང་ཚོ་དཔེ་ལྟ་ས་དེ་བོད་ནང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་གིས་གསུང་བ་དེ་བདེན་པ་རེད། ང་དེ་བསྡད་ས་དབྱིན་ཇི་ལུང་པ་ཡིན་པ་ཡིན་ན་ཡང་ཅིག་ད་ལྟ་སྤུ་གུ་ཚོ་སྐད་ཆ་བཤད་སྟངས་དང་སྐད་ཡིག་དང་དེ་ཚོ་གི་གནས་སྟངས་དེ་སྐྱོ་བོ་འདུག་སྐྱོ་བོ་ཡོད་པ་དེ་ཁ་སང་གསལ་བོ་ཞེ་པོ་རེད་ཤག་ཁ་སང་ང་ཚོ་གི་གྲོས་གླེང་གཅིག་ནང་ལ་ཡང་དེ་གི་སྐད་ཆ་དེ་བྱུང་སོང་། ད་དཔེར་ན་འདི་ལ་ཡིན་ན་ཇིའུ་མི་རིགས་མང་པོ་ཡོད་རེད། དབྱིན་ཇི་ལུང་པ་ལ་ཕལ་ཆེར་སྦེལ་ཇམ་ལ་ཡང་བརྒྱ་ཆ་100ཡོད་ཀྱི་རེད། ཇིའུ་མི་རིགས་ཚོ་གི་མ་མཐར་ཡང་བདུན་ཕྲག་གཅིག་ནང་ཉི་མ་གཉིས་གསུམ་ཅིག་ཁོ་རང་ཚོ་གི་རྒྱུན་ལྡན་གྱི་སློབ་གྲྭ་ཚར་བ་དང་ཨ་ནི་ཕ་གི་ལ་ སོ་སོའི་སྐད་ཡིག་དང་རིག་གནས་སྦྱང་ཡ་དང་། ཨ་ནི་ད་དེང་སང་འདྲ་བོ་ཡིན་པ་ན་དམིགས་བསལ་གྱི་ལོན་ཌོན་གྱི་ས་ཆ་མང་པོ་ཅིག་ལ་ཇིའུ་སློབ་གྲྭ་དང་དེ་འདྲའི་ཤུགས་ཆེན་པོ་ཡོད། ད་ང་ཚོ་དེ་འདྲའི་ཅིག་གི་གནས་སྟངས་ད་ཡོང་གི་མ་རེད། དེ་ལས་ཁྱེད་རང་གིས་གསུངས་པ་ནང་བཞིན་དམིགས་བསལ་གྱི་ང་ཚོ་སྐད་ཡིག་དང་རིག་གནས་རེད། ཁྱིམ་ཚང་སློབ་གསོའི་ཐོག་ལ་དངོས་གནས་ཤུགས་རྒྱག་ཡ་གི་གནས་སྟངས་ཅིག་ཆགས་འདུག་བསམ་ཡ་དེ་ང་ཡི་དེ་ལ་མོས་མཐུན་བྱེད་ཀྱི་ཡོད་ར། ངེད་ཀྱི་དྲི་བ་གཅིག་འདི་ད་ཁྱེད་རང་ཕ་གི་སྤྱི་འཐུས་ལ་བསྐོས་པ་ཡིན་པ་ཡིན་ན། ཨ་ནི་ཁྱེད་རང་གི་སྲིད་བྱུས་ཅིག་ཡོད་ར། སྲིད་བྱུས་དང་སྲིད་བྱུས་ག་འདྲ་ཞིག་འཁྱེར་ཡོང་བྱས་ཨ་ནི་འདི་ལག་བསྟར་གནང་གི་ཡིན་པས་ཟེར་ར། རྒྱུ་མཚན་ཅིག་ག་རེ་ཟེར་ན། ང་ཚོ་སུའུ་ཙི་ལན་གཅིག་པོ་ལ་ཆ་མཚོན་པ་ཡིན་ན་སློབ་གྲྭ་མང་པོ་ཞེ་པོ་ཞིག་ཡོད་རེད། ཁྱེད་རང་གིས་སྦེལ་ཇམ་ལ་སོང་སོང་། ཧྥ་རན་སི་ལ་ཡོད་རེད། ཨིང་ལན་ལ་ཡོད་རེད། ཨ་ནི་ལུང་པ་ཆུང་ཆུང་མང་པོ་ཞིག་ཡང་མང་པོ་ཞིག་ཡོད་ར། ད་ཡུ་རོབ་ལ་ནི་ཆེན་པོ་ཞིག་ཡོད་ར། ད་ང་ཚོ་ཨ་ཧྥི་རི་ཀ་ནང་ད་ཕལ་ཆེར་ད་ལྟ་སྙོབ་ཀྱི་ཡོད་མ་རེད། ཨོ་དེ་འདྲའི་འདྲ་བོ་བཞིན་དུ། ཁྱེད་རང་ལ་ལོ་ལྔ་ཅིག་ཡོད་རེད། ཨ་ནི་ལོ་ལྔ་དེ་ནང་ལོགས་ལ་ཁྱེད་རང་གིས་ཅིག་ལག་བསྟར་ག་འདྲ་འདྲ་བོ་ཞིག་གནང་ཡ་ཡིན་པས། ག་རེ་ཟེར་ན། གཅིག་ནི་ཁྱེད་རང་བོད་པ་གི་སྤྱི་པའི་འཐུས་མི་ཞིག་ཡིན་དུས་ཕྱག་ལས་གནང་དགོས་ཡ་མང་པོ་གཞན་པ་མང་པོ་ཞིག་ཡོང་གི་རེད། དེ་སྒང་ལ་དམིགས་བསལ་གྱི་ལོ་ལྔ་གི་ནང་ལོགས་ལ་ངེད་ཀྱི་འཆར་གཞི་དེ་འདྲ་ཞིག་བྱེད་ཀྱི་ཡིན་ལབ་ཀྱི་དེ་འདྲ་གི་ཡང་ཅིག་དགོངས་འཆར་འདྲ་བོ་ཡོད་ན། ཨོ་དེ་རེད་ལ། ད་སྤྱིར་བཏང་གི་སྤྱི་འཐུས་དེ་ཚར་ཙམ་པ་ལ་ཁོ་ཡི་གེ་ལ་ལྷན་ཚོགས་སྐབས་ཀྱི་ལས་ཀ་གཅིག་དང་དེ་རྒྱུན་དུ་གི་ལས་ཀ་གཅིག་རེད་བ། ད་ལྷན་ཚོགས་སྐབས་སུ་ན་ད་ཅིག་ཁྲིམས་ཡིག་དེ་ཚོ་བསྐྱར་བཅོས་བྱེད་ཡ་དང་ཅིག་སྔོན་རྩིས་ལ་ཅིག་ག་ཚོད་བཀའ་འཁྲོལ་དང་ད་དེ་ལ་སོགས་པ་རེད་བ། ད་དེ་གནས་སྟངས་གཅིག་རེད། ཕ་གི་ལྷན་ཚོགས་སྐབས་སུ་རེད་བསམ་དགོས། ད་རྒྱུན་ལྡན་ཡིན་ན་ནི་གཞན་པ་རྒྱལ་ཁབ་གཞན་པ་ཞིག་ཡིན་ན་ནི། ཁོ་རང་ཚོ་གི་ལས་ཁུངས་ཤིག་ཡོད། ལས་ཁུངས་དེ་ལ་མི་མང་གི་བདེ་སྡུག་བཤད་ཡ་དང་ད་གཞུང་དང་མི་མང་བར་དུ་འབྲེལ་ལམ་བྱེད་དེ་རེད་བ། ད་ང་ཚོ་དེ་དྲང་པོ་བཤད་ན་མེད་དེ་རེད་བ། ཡིན་ན་ཡང་ང་ཚོ་གི་ས་གནས་ཀྱི་བདེ་སྡུག་དེ་ང་ཚོ་མི་མང་གི་བདེ་སྡུག་ལ་ལྟ་དགོས་རེད། བདེ་སྡུག་དེ་ངས་ག་རེ་མཐོང་དགོས་ཟེར་ན། ད་ཁ་སང་དེ་ཟ་ཡ་འཐུང་ཡ་དང་གོན་ཡ་དེ་ཚོ་ད་ཅིག་ད་སོ་སོ་སོ་མགོ་ཐོན་འགྲོ་བ། ད་མི་རིགས་ཀྱི་འཐབ་རྩོད་ཀྱི་གནས་སྟངས་ཀྱི་ཐོག་ནས་སྐད་ཡིག་ད་དེ་ཚོ་ལྟ་དགོས་དེ་གལ་ཆེན་པོ་དེ་ངས་དེ་བདེ་སྡུག་གི་གནད་དོན་ཅིག་མི་མང་གི་བདེ་སྡུག་གནད་དོན་ཅིག་མཐོང་དགོས། ང་སྤྱི་འཐུས་ཐོབ་པ་ཡིན་ན་ངས་ད་ག་རང་བྱེད་ཡག་གི་ང་འཆར་གཞི་དང་ལས་རིམ་ག་རེ་ཡོད་ཟེར་ན། ཐོག་དང་པོ་དེ་ས་གནས་ཁག་གི་ད་ཅིག་གི་ཡུ་རོབ་ནང་ལོགས་ནས་ཧྥ་རན་སི་དང་ད་ལྟ་ངས་གི་གཏན་འཁེལ་བྱས་ངས་སྙོབ་ཤག་ཤག་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ཧྥ་རན་སི་བྱས། ཨ་ནི་ཧོ་ལན་བྱས། ད་ག་ནང་བཞིན་གྱི་ཨ་ནི་སུད་སི་བྱས། སྦེལ་ཇམ། འདི་གསུམ་ད་ངས་གི་སྙོབ་ཤག་ཤག་འགྲོ་རེད། དེ་ནས་གཞན་པ་དེ་ཚོ་ལ་ཨ་ནི་ད་ཕལ་ཆེར་ལོན་ཌོན་འདི་བ་དང་ཨང་ལན་འདི་བ་ལ་སློབ་གྲྭ་ཡོད་གོ་རེད། དེ་ཚོ་ལ་ག་ཚོད་ཅིག་སྙོབ་གི་འདུག་ར། སྙོབ་ཤག་ཤག་དེ་ཚོ་ལ་ཁ་ཡོད་ལག་ཡོད་ཁ་ཐུག་ཁོ་རང་འབྲེལ་བ་བྱས་ནས། ད་ཁོ་རང་ཚོ་གི་ང་ཅིག་ཡང་ཡོང་ཡ་ད་དེ་ཁོ་ངོས་ལེན་མ་བྱས་ན་ང་ཡང་ཨུ་ཚུགས་བརྒྱབ་ནས་དེ་ཅིག་བཙན་པོ་བྱེད་ས་གི་འགྲོ་གི་མ་རེད་བ། མ་གཏོགས་གང་ལྟར་དེའི་ཚེ་ཁོ་ཅིག་མཉམ་འབྲེལ་བྱས་པས་ན་ཁ་ཐུག་ཁོ་འབྲེལ་བ་བྱས་ནས། ང་ཚོ་ད་ལྟ་དཀའ་ངལ་ཅིག་ག་རེ་ཟེར་ན། སློབ་གྲྭ་ཁག་ཚང་མ་མཉམ་འབྲེལ་གྱི་ཐོག་ནས་སྔོན་མ་སྦེལ་ཇམ་ལ་དེ་ཚོགས་འདུ་ཅིག་ཚོགས་པ་རེད་མ་གཏོགས་གཞན་པ་ཚོགས་འདུ་ཚོགས་མྱོང་བ་མ་རེད། དེ་ནི་ཚན་པ་ལ་ང་ཚོ་གི་ཐུན་མོང་གི་དཀའ་ངལ་དེ་ག་རེ་ཟེར་ན། དགེ་རྒན་སློབ་ཁྲིད་འཆར་འགོད། སློབ་ཁྲིད་ཀྱི་ག་རེ་ཟེར་དགོས་རེད་གོ། དེ་བསླབ་གཞི། དེ་ཚོའི་ཐོག་ནས་ཏན་ཏན་དཀའ་ངལ་ཡོད་རེད། དེ་འདྲ་ཡིན་ཙམ་པ་ལ་ང་ཚོ་གི་འདི་ཚང་མ་སློབ་གྲྭ་ཁག་ཚང་མ་ལ་ཅིག་རྒྱུས་ལོན་ཅིག་བྱས། ཨ་ནི་དཀའ་ངལ་ག་རེ་འདུག་གཅིག་གྱུར་གྱི་ཚང་མ་མཉམ་རུབ་ཀྱི་ཐོག་ནས་ལས་ཀ་ག་རེ་བྱེད་ཡ་འདུག་འདི་ཅིག་ལྟ་དགོས་འདུག་བསམ་འདུག་གཉིས་པ་དེ། ད་གིན་ངས་འཁྱུག་ཙམ་ཞུས་པ་ཡིན། རྒྱ་གར་ནང་ལོགས་ཡིན་ན་ཨ་ནི་ང་རང་ཚོ་སློབ་གྲྭ་ཁག་ཡོད་རེད་ལ། གཞུང་གིས་ཁོ་རང་གི་ཤེས་ཡོན་གྱི་སྲིད་བྱུས་ཤིག་ལག་བསྟར་བྱེད་དགོས་རེད་བ། དེའི་ནང་བཞིན་གྱི་ད་ལྟ་ཡོ་རོབ་ཁུལ་ལ་མི་མང་པོ་སླེབས་ཚར་བ། ད་ཅིག་ཕྱེད་ཀ་ཕྱེད་ཀ་ཆགས་འགྲོ་གི་རེད་ཟེར་གི་རེད། ནུབ་ཕྱོགས་ལ། ནུབ་ཕྱོགས་ཀྱི་དེ་ལ་ཨ་ནི་ཤེས་རིག་ལས་ཁུངས་ཀྱི་གཟའ་མཇུག་སློབ་གྲྭ་གི་སློབ་དེབ་ཅིག་གོ་བྱས་ཡོད་རེད། དེ་གི་ཅིག་སློབ་ཁྲིད་ཀྱི་འཆར་འགོད་ཅིག་ཡོད་རེད་མ་གཏོགས། གཞན་པའི་གི་ཤེས་ཡོན་གྱི་བོད་ཀྱི་སྐད་ཡིག་རིག་གནས་རྒྱུན་འཛིན་བྱེད་ཡག་གི་ཤེས་ཡོན་གྱི་སྲིད་བྱུས་ཅིག་གཏན་འབེབས་བྱས་ཡོད་མ་རེད་བ། ངས་དེ་འདྲས་ཅིག་ག་འདྲས་ཅིག་བྱེད་ཐུབ་ཀྱི་འདུག་དེ་ག་གྲོས་གཞི་གྲོས་ཆོད་འདྲ་ག་འདྲས་བཏོན་ཐུབ་ཀྱི་འདུག་སློབ་གྲྭ་ཁག་ཚང་མ་མཉམ་རུབ་ཅིག་བྱས་ནས། དང་པོ་ཨ་རེ་དང་པོ་ཁོ་རང་མཉམ་རུབ་བྱས་ནས་ང་ཚོ་གི་ཅིག་གཅིག་གྱུར་གྱི་ཐོག་ནས་ག་རེ་བྱེད་དགོས་འདུག་ཐོག་དང་པོ་ངས་དེ་ལག་ལེན་བསྟར་གྱི་ཡིན། དེ་ལག་ལེན་བསྟར་ཚར་བའི་རྗེས་སུ་ང་ཚོ་གི་ད་ཕར་ཚུར་ཅིག་ལས་རིམ་འདྲ་ག་རེ་བཟོ་དགོས་འདུག་ང་ཚོ་ནང་ལ་ཚོགས་ཆུང་བཟོ་དགོས་འདུག་ཡང་ན་ཅིག་ག་འདྲ་བྱེད་དགོས་འདུག་དེ་གོམ་པ་གཉིས་པ་དེ་ཨ་ནི་སྐབས་ཐོག་དེ་གི་ཨ་ནི་རིམ་པ་དེ་འགྲོ་ཡ་མ་གཏོགས། ང་ད་ལྟ་གི་ནི་ངས་འདི་བྱེད་ཀྱི་ཡིན་ཐག་ཞིག་འདི་བྱེད་ཀྱི་ཡིན་ལབ་ཡིན་ན་དེ་ཁོ་འགྲོ་ཐུབ་ས་དང་མི་ཐུབ་ས་མང་པོ་ཅིག་ཡོད་རེད་བསམ་གྱི་འདུག་རེད་རེད། ད་ད་ལྟ་དཔེར་ན་དབྱིན་ཇི་ལུང་པ་གི་ད་ལྟ་དེ་གཟའ་མཇུག་སློབ་གྲྭ་ད་ལྟ་དེ་འདྲའི་གི་གཟའ་མཇུག་སློབ་གྲྭ་མང་ཆེ་བ་རོ་ཤོད་ར། གལ་སྲིད་ང་ནོར་མེད་པ་ཡིན་ན་མང་ཆེ་བ་ཅིག་ད་སྦེལ་ཇམ་དེ་ཕལ་ཆེར་དམིགས་བསལ་འདྲ་བོ་ཡིན་ས་རེད། ཨ་ནི་ཡང་རྒྱལ་ཁབ་གཞན་པ་ཡོད་མེད་ང་ཏག་ཏག་ཧ་གོ་མ་སོང་། མང་ཆེ་བོད་གཞུང་ཤེས་རིག་ད་བོད་གཞུང་འོག་ཐད་ཀར་ཡོད་ར། དཔེར་ན་ང་ཚོ་འདི་ལ་དོན་གཅོད་ལས་ཁུངས་འོག་ལ་ཐད་ཀར་ཡོད་དུས། དེ་གི་ཐོག་ལ་ཁྱེད་རང་གིས་དམིགས་བསལ་གྱི་ཕྱག་ལས་དང་ནུས་པ་ག་ཚོད་ཞིག་བཏོན་ཐུབ་ཀྱི་ཡོད་ན། སྤྱིར་བཏང་གི་དོན་གཅོད་དེ་ཁོ་འཛིན་སྐྱོང་གི་ཁོངས་གཏོགས་རེད་བ། སྤྱི་འཐུས་དེ་ཙམ་པ་ཡང་ད་ཁོ་གནས་སྟངས་གཉིས་རེ་ཞིག་རེད་བ། ཡིན་ནའི་ནི་འདི་བ་འདྲ་བྱས་ན་ནི་ད་དཔེར་ན་སུད་སི་དེ་ཚོ་ཡིན་ན་ཨ་ནི་བོད་རིགས་ཚོགས་པའི་ཁོངས་གཏོགས་ལ་རེད། ཨ་ནི་སྦེལ་ཇམ་ལ་བོད་རིགས་ཚོགས་པའི་ཁོངས་གཏོགས་ཡོད་རེད། ཆོས་རིག་འཛིན་སྐྱོང་གི་ཁོངས་གཏོགས་རེད། ད་དེ་འདྲ་བྱས་ཙམ་པ་སློབ་གྲྭ་གནས་སྟངས་ཡོང་ས་མ་འདྲ་མ་འདྲ་རེད། ཡིན་ན་ཡང་ཚང་མ་དེ་ཨ་ནི་དོན་གཅོད་ལས་ཁུངས་ཁྱབ་ཁོངས་རེད་བ། ཡིན་ན་ད་ལྟ་དོན་གཅོད་ལས་ཁུངས་ལ་ག་རེ་ཡོད་རེད་ཟེར། དོན་གཅོད་ལས་ཁུངས་དེ་ཁོ་རང་ཚོ་གི་ཨ་ནི་ཅིག་གཞུང་འབྲེལ་གྱི་མི་སྣ་དེ་ཚོ་སླེབས་དུས་ཙམ་པ་གོ་སྒྲིག་བྱེད་ཡ་དང་དེ་འདྲའི་གི་ཆབ་སྲིད་ཀྱི་ག་རེ་ཟེར་དགོས་དེ་རང་ལེ་བར་སྒང་ལ་ཡོད་རེད་མ་གཏོགས། ཡང་ཐད་ཀར་མི་མང་ནང་ལོགས་ནས་ཨ་ནི་ཅིག་ཤེས་ཡོན་དང་འབྲེལ་བའི་ཐོག་ནས་ལས་ཀ་བྱེད་མཁན་མི་འདུག་དངོས་གནས་བཤད་ན་ཨ་ནི་འདི་ལ་ད་ང་ཚོ་དེ་ཅིག་གི་ཞུ་གཏུག་བྱས་ནས་ཨ་ནི་ས་གནས་ཀྱི་དོན་གཅོད་ལས་ཁུངས་དེ་ཚོ་ལ་ཨ་ནི་བོད་གཞུང་གི་ཅིག་བོད་ཀྱི་སྐད་ཡིག་དང་རིག་གཞུང་སྒང་ལ་ཕྱག་ལས་གནང་མཁན་གྱི་མི་སྣ་ཅིག་བསྐོ་བཞག་བྱེད་ཐུབ་པ་ཡིན་ན། ད་གཞན་པ་གི་དགོས་མི་འདུག་ད་དཔེ་ཆུང་ཆུང་ཆ་བཞག་ན་ང་ཚོ་འཛིན་ཁང་གི་དཀའ་ངལ་ཡོད་རེད། དཔེར་ན། དེ་འདྲའི་ལྟ་བུ་ཅིག་འཛིན་ཁང་ལྟ་བུ་ཅིག་ཨ་ནི་གཏན་འཇགས་ཅིག་ཨ་ནི་དོན་གཅོད་ལས་ཁུངས་དེ་ཚོ་ངོས་ནས་ཨ་ནི་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོའི་ངོས་ནས་ཡང་གླ་ཆ་སྤྲད་ཡ་ད་དེ་ཚོ་སྒང་ལ་གཞུང་གིས་ཐུབ་ན་ཡག་ཤོས་རེད་བ། དེ་མ་ཐུབ་ན་ཡང་ད་ལྟ་ནང་བཞིན་བྱས་ནས་མུ་མཐུད་དེ་འགྲོ་ཐུབ་ཡ་གི་ཅིག་ཡོད་རེད་བ། འོ་དེ་ནང་བཞིན་དཔེར་ན་མཛད་སྒོ་ཅིག་ཚོགས་པ་ཡིན་ན་ཨ་ནི་ཚོགས་ཁང་དང་འཛིན་ཁང་དང་དེ་ཚོ་གི་ཆ་རྐྱེན་དེ་དཔེ་ཁག་པོ་ཞིག་ཆགས་འདུག་དཔེར་ན་ཧྥ་རན་སི་ལ་དེ་གི་དཀའ་ངལ་ཡོད་གི་རེད། སྦེལ་ཇམ་ལ་ཡོད་གི་རེད། སུད་སི་དེ་ཚོ་ལ་ཡང་ད་གང་ལྟར་ཅིག་གི་ཚོགས་ཁང་ཆེན་པོ་ནང་ལ་ཕར་ཕྱོགས་ལ་འཛིན་གྲྭ་ཚོགས། ཚུར་ཕྱོགས་ལ་འཛིན་གྲྭ་ཚོགས། དེ་འདྲ་བྱས་ཡ་མ་གཏོགས་དངོས་གནས་འཛིན་ཁང་ནང་བཞིན་ཚོགས་ཐུབ་ཡ་ཁག་པོ་འདུག་འོ་དེའི་བཟོ་འདྲ་དེ་ཚོ་ཡི་གེ་ལ་ཤེས་རིག་ལས་ཁུངས་ལ་ག་བ་ཞུ་དགོས་འདུག་ཞུ། ཨ་ནི་དོན་གཅོད་ལ་མ་ཞུ། འདི་ནི་ཁ་ཐུག་དོན་གཅོད་ལ་ཞུས་པ་ཡིན་ན་ད་དྲང་པོ་བཤད་ན་དོན་གཅོད་ཁོ་རང་ནང་ལོགས་ལ་མི་མང་པོ་བྱས། ཨ་ནི་ཕྱག་ལས་མང་པོ་བྱས་ནས་ཡང་ཅིག་སྒང་ནས་གཞུང་གི་མ་ལམ་སྟོན་ཅིག་མེད་པ་ཡིན་ན་ཨ་ནི་ཅིག་ང་ཚོ་འདི་ནི་དོན་གཅོད་དེ་མ་དེ་ཟེར་གྱི་མི་འདུག་དེ་ད་ག་རེ་ཅིག་ལྟ་གྲུབ་འདྲ་བཤད་མ་ཤེས་དོན་དག་མ་ཁ་ཡོད་ལག་ཡོད་ཀྱི་ལག་ལེན་དངོས་ཀྱི་ཐོག་ན་དེ་ང་ཚོ་ཡིན་ན་འདི་ནི་དོན་གཅོད་ལ་ཕྱིན་པ་ཡིན། དོན་གཅོད་ཀྱི་ཐུགས་སྣང་གནང་གི་འདུག་ཡིན་ན་ཡང་ད་ཁོ་རང་ཚོའི་ཕྱག་ལས་དངོས་གནས་དེ་ལས་འགན་དངོས་གནས་དེ་གཞན་པ་ཞིག་བསྐོས་བཞག་ཙམ་པ་ལ་ད་འདིའི་སྒང་ལ་འགྲོ་དེ་དེ་ཏོག་ཙེ་ཁག་པོ་ཆགས་འདུག་གོང་ས་ཁག་པོ་རེད་འདུག་ང་ཚོ་ལ་ཞུ་ས་མེད་ངེས་རོགས་ཞིག་རེད་ཤག་དེ་ངོ་དང་པོ་དེ་ཤེས་རིག་ལས་ཁུངས་དང་གྲོས་ཚོགས་བརྒྱུད་ནས་དེ་ནི་ཁོ་སྲིད་ཇུས་ཅིག་གཏན་འབེབས་བྱས་པ་ཡིན་ན་དེ་ནི་ཡང་ང་ཚོ་བར་ལ་ག་རེ་བྱེད་ཡ་འདུག་དེ་གསལ་བོ་ཆགས་འགྲོ་གི་རེད་བ། རེད་རེད། ད་ལྟ་བཀྲ་ཤིས་བདེ་ལེགས་ལགས་ཁྱེད་རང་གིས་གསུངས་པ་དེ་དངོས་གནས་བདེན་པ་རེད། ང་ཚོ་ཚང་མ་མོས་མཐུན་ཡོད། གལ་སྲིད་ཁྱེད་རང་སྤྱི་འཐུས་ལ་བསྐོས་པ་ཡིན་ན་བརྒྱ་ཆ་100འདི་གང་ཕྱག་ལས་གནང་ཐུབ་ཀྱི་རེད་བསམ་གྱི་འདུག་དུས་ཀྱི་ཡང་དགོས་མཁོ་ཆེན་པོ་ཅིག་ང་ཚོ་གིས་མཐོང་གི་འདུག་ར། ད་ང་དྲི་བ་གཉིས་པ་དེ་ད་དྲི་བ་མ་འདྲ་བ་ཅིག་དེ་ཡིན། ད་ལྟ་ང་གཉིས་སྒང་ལ་བཀའ་མོལ་ཞུ་བ་ད་ག་རང་རེད། ང་ཚོ་གི་སྤྱི་ལོ་2020གི་རྗེས་ཀྱི་ཨ་ནི་བཙན་བྱོལ་བོད་མི་གི་མི་འབོར་གྱི་འགྲོ་སྟངས་འདྲ་བོ་ཆ་ན་རྒྱ་གར་ནང་ལ་བརྒྱ་ཆ་55དང་ཕྱི་རྒྱལ་ཡུལ་གྲུ་ཁག་གི་བརྒྱ་ཆ་45གི་གནས་སྟངས་ཅིག་སོང་བསྡད་ཀྱི་ཡོད་རེད། དེ་ལ་བརྟེན་བྱས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་ཡང་སྤྱི་འཐུས་ཀྱི་གྲུབ་ཆ་དང་སྤྱི་འཐུས་ལྷན་ཁང་གི་ཕྱག་ལས་གནང་སྟངས་ཀྱི་ཐོག་ལ་ཡང་དགོངས་བཞེས་མང་པོ་ཞིག་ཡོང་གི་ཡོད་རེད། ད་ལྟ་དཔེར་ན་ཁྱེད་རང་ཡུ་རོབ་ཀྱི་སྤྱི་འཐུས་བཞེངས་ཀྱི་ཡོད་རེད། ཡིན་ནའང་ང་ཚོ་ཡུ་རོབ་སྤྱི་འཐུས་ཀྱི་ས་ཆ་ཆེན་པོ་རེད། ཡུ་རོབ་དང་ཨ་ཧྥི་རི་ཀ་ས་ཆ་ཆེན་པོ་རེད། མི་མང་པོ་རེད། ཡིན་ནའི་སྤྱི་འཐུས་ཀྱི་འོས་མི་གཉིས་མ་གཏོགས་ཡོད་མ་རེད། དེ་ཚོ་གི་སྒང་ལ་ཁྱེད་རང་དགོངས་པ་བཞེས་སྟངས་ག་འདྲ་ཡོད། ད་དེ་དྲི་བ་དེ་ད་ཡང་སེ་ད་ཕལ་ཆེར་ཅིག་བཅར་འདྲི་ཅིག་ཡོད་ཚད་དེ་ན་ད་དེ་ཁོ་ཅིག་ཚིག་གི་བརྗོད་སྟངས་མ་འདྲ་བ་ནི་ནང་དོན་ད་ག་རང་ག་མང་པོ་ཡོང་བསྡད་ཀྱི་འདུག་ར། ད་ངའི་བསམ་ཚུལ་འདྲ་བོ་བྱས་ན་ནི་ད་ཁ་ཐུག་ཁ་གསལ་བོ་བྱས་ནས་ཞུས་པ་ཡིན་ན། ཡུ་རོབ་དང་འདི་ཚོ་ལ་དམིགས་བསལ་གྱི་སྤྱི་འཐུས་མང་པོ་ཡོང་དགོས་ཡ་གི་གནས་སྟངས་ཀྱི་མཐོང་གི་ཡོད་མ་རེད། འདི་དཀའ་ངལ་གཉིས་ཡོད་རེད་ར། གཅིག་ག་རེ་ཟེར་ན་དཔལ་འབྱོར་གྱི་ཡོང་ཁུངས་ཐོག་ནས་ང་ཚོ་འདི་ནས་རྒྱ་གར་ལ་འགྲོ་དགོས་རེད་བ། ད་ལྟ་ཡུ་རོབ་དང་ཨ་རི་དང་འདི་ཚོ་ནང་ལོགས་ལ་ང་ཚོ་མི་ད་ཕྱི་ལོགས་ཀྱི་མི་ལྔ་དྲུག་ཅིག་མ་གཏོགས་ཡོད་མ་རེད་བ། ང་ཚོ་གི་འགྲོ་སོང་དེ་དང་རྒྱ་གར་དང་བལ་ཡུལ་གྱི་སྤྱི་འཐུས་ཡོངས་རྫོགས་ཀྱི་འགྲོ་སོང་དེ་གཉིས་ཆ་བསྡུར་བ་ཡིན་ན་ང་ཚོའི་འགྲོ་སོང་དང་ཕལ་ཆེར་དོ་མཉམ་མེད་ན་ང་ཚོ་མང་ང་མེད་ན་དོ་མཉམ་ཆགས་འགྲོ། དེ་འདི་གཞུང་གི་འགྲོ་སོང་གི་ཐོག་ནས་དཀའ་ངལ་འཕྲད་དགོས། དེ་དངོས་ཡོད་གནས་ཚུལ་རེད་ད། དེ་གཞུང་ཁོ་རང་གི་ཐོག་ནས་ཕ་གི་ལྟ་སྟངས་ཅིག་རེད། ང་ཚོ་དེ་བསམ་བློ་ཅིག་བཏང་དགོས་གནས་སྟངས་ཅིག་རེད་བསམ། གཉིས་པ་དེ་དྲང་པོ་བཤད་ན་སྤྱི་འཐུས་བྱས་ན་ཡང་ཁོ་ས་གནས་འགོ་འཛིན་འགྲོ་དང་དོན་གཅོད་ལས་ཁུངས་འགྲོ་མ་རེད་བ། དེ་ཡིན་ཙམ་པ་ལ་དམིགས་བསལ་གྱི་ས་གནས་ལ་མ་ལྷན་ཚོགས་ཚོགས་ཚར་རེད་མ་གཏོགས་ས་གནས་མ་སླེབས་སོང་ན་ཧ་ཅང་གི་ལས་ཀ་དེ་འདྲ་ཤུགས་ཆེན་པོ་རྒྱ་ཆེན་པོ་ཉི་མ་རྟག་པར་བྱེད་ཀྱི་ཡོད་མ་རེད་བ། གནས་སྟངས་དེ་བསམ་བློ་ཞིག་བཏང་དགོས་འདུག་བསམ། དེ་ནས་རྨང་གཞི་གི་ཐོག་ནས་ད་ལྟའི་གི་ཅིག་ཡ་གི་གི་སྤྱི་འཐུས་ཀྱི་གྲུབ་ཆ་འདི་འདྲ་ཅིག་ཡིན་ན་སྔོན་མ་ལོ་རྒྱུས་ཀྱི་ཁྲོད་ནས་ཡིན་ན་ད་བར་དུ་ཅིག་གཙོ་བོ་དམིགས་ས་དེ་བོད་ཆོལ་ཁ་གསུམ་གྱི་ཨ་ནི་མཐུན་སྒྲིལ་དང་གཅིག་སྒྲིལ་གྱི་དེ་འདྲའི་ཅིག་ལ་དམིགས་བྱས་ཨ་ནི་ནག་གི་མཐོ་བོ་ཅིག་འོག་ནས་བཞག་དེ་གི་བྱུང་རབས་དེ་ཚོ་སོང་ཙམ་པ་ལ་ཨ་ནི་སྐབས་དེ་དུས་ཨ་ནི་ཆོལ་ཁ་གསུམ་གཅིག་སྒྲིལ་ག་འདྲ་བྱས་ནས་བྱེད་དགོས་ཀྱི་ཡོད་རེད། བོད་མི་ཡོངས་རྫོགས་གཅིག་སྒྲིལ་ག་འདྲ་བྱེད་དགོས་རེད། བོད་མི་ཡོངས་རྫོགས་གཅིག་སྒྲིལ་བྱེད་དགོས་ན་ཆོལ་ཁ་གསུམ་གཅིག་སྒྲིལ་བྱེད་དགོས་འདུག་དེ་གི་ཡན་ལག་ལ་ཨ་ནི་ཆོས་བརྒྱུད་ཁག་བཞག་དགོས་འདུག་ཟེར་དེའི་དགོངས་པ་གི་ཐོག་ནས་སྤྱི་འཐུས་ལྷན་ཁང་དུ་ཐོག་དང་པོ་ནས་དེ་ནས་འགོ་བཙུགས་ཡོང་རེད་བ། དེ་ནས་རིམ་པས་1970་གྲངས་ནང་ལོགས་ནས་གཞོན་ནུ་ཚོགས་པ་གི་སྤྱི་འཐུས་ཀྱི་གྲུབ་ཆ་ལ་འགྱུར་བ་བཏང་ཡག་གི་གྲོས་ཆོད་བཞག་གྲོས་ཆོད་བཞག་འགྱུར་བ་བཏང་གྲོས་ཆོད་མང་པོ་བྱས་བསྡད་པ་རེད། ཡིན་ན་ཡང་དེའི་བར་ལ་སྤྱི་འཐུས་སྐབས་མང་པོ་ཅིག་སྤྱི་འཐུས་སྐབས་ ད་བར་ཅིག་ག་རེ་ཟེར་10་11་ཅིག་གི་བར་ལ་ཌོ་ལར་མང་པོ་ཤོང་པ་རེད། འཕོ་འགྱུར་མང་པོ་བཏང་པ་རེད། ཡིན་ན་ཡང་ང་ཚོ་གི་འདི་གྲུབ་ཆ་དེ་གཏན་འཇགས་བྱས་ནས་བཞག་དགོས་ཐུག་རེད་བ། ངས་དེ་བསམ་གི་འདུག་འདི་ངེས་པ་ལ་འདིའི་རྒྱུ་མཚན་བྱེད་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ཅིག་ཆགས་བསྡད་ཡོད་རེད་བསམ་གི་འདུག་སྐྱབས་མགོན་རིན་པོ་ཆེ་སྤྱི་འཐུས་ལྷན་ཁང་བཙུགས་ནས་བཟུང་སྟེ་ད་བར་དུ་ཆབ་སྲིད་ཀྱི་དགོངས་པ་མ་ཞུས་ཀྱི་བར་དུ་སྤྱི་འཐུས་ལྷན་ཁང་གི་ཚོགས་སྟངས་བཀའ་ཤག་དང་ད་ལྟའི་ཡོངས་རྫོགས་ཀྱི་འགྲོ་སྟངས་དེ་ལ་ལེགས་བཅོས་དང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 ་བཀའ་སློབ་གནང་བཀའ་སློབ་གནང་བཀའ་སློབ་གནང་བྱས། ཐོག་དང་པོ་ཡིན་ན་བཀའ་བློན་ཁྲི་པ་དེ་ཚོ་ཐད་བསྐོས་རེད། ཐད་བསྐོས་ཀྱི་སྤྱི་འཐུས་ཡོད་དེ་གི་རེད། སྤྱི་འཐུས་མང་ཆེ་བ་ཐད་བསྐོས་གནང་བ་དེ་ལུགས་སྲོལ་ཡོད་རེད། མང་པོ་བྱས་རེད། ད་སྐྱབས་མགོན་རིན་པོ་ཆེ་གིས་བྲག་ཅ་བརྡར་བ་གསེར་བཞིན་དུ་གསུངས་པ་ནང་བཞིན་ཁོང་རང་གིས་འདི་འདྲའི་ཞིག་ལམ་སྟོན་བྱས་དེ་བར་དུ་སླེབས་རེད་བ། གལ་སྲིད་འདི་ལ་བསྒྱུར་བཅོས་བཏང་དགོས་པའི་གནས་སྟངས་ཤིག་ཡོད་པ་ན་སྐྱབས་མགོན་རིན་པོ་ཆེ་ཏན་ཏན་ངས་བསྒྱུར་བཅོས་བཏང་ཚར་བ་རེད་གསུང་གི་བསམ་གྱི་འདུག་ར། གང་ཡིན་ན་སྐྱབས་མགོན་རིན་པོ་ཆེ་འདི་ནི་གང་ཐུགས་ཐག་ཆོད་པ་དཔེ་རེད་བ། དཔེར་ན་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་བཀའ་དབང་མ་བཞེས་དེ་ཐུགས་ཐག་ཆེན་པོ་ལོ་རྒྱུས་ཀྱི་ཐོག་ནས་དཔེ་འགན་ཆེན་པོ་དེ་འདྲའི་གི་ཐུགས་ཐག་བཅད་ཐུབ་ངེས་ཅིག་གི་སྤྱི་འཐུས་ནང་གནས་སྟངས་ལ་ཨ་ནེ་ཅིག་གི་ཆབ་སྲིད་ཚོགས་པ་ནས་ཡོང་ཡ་དང་ས་གནས་ས་ཁུལ་ནས་ཡོང་དགོས་ཡ་དེ་ཚོ་དེ་ཏན་ཏན་གི་དེ་ང་ཚོ་སྐྱབས་མགོན་རིན་པོ་དགོངས་པ་ཡིན་དེ་ང་ཚོ་དགོངས་པ་དེ་མུ་མཐུད་དགོས་རེད་བསམ་ཡ་གཅིག་བྱས། གཉིས་པ་དེ་ད་ལྟ་གི་གྲུབ་ཆ་དེ་ཡང་རྒྱལ་ཆེན་གཞན་པ་གཅིག་ག་རེ་ཟེར་ན་འདི་གི་བོད་ཕྱི་ནང་གཉིས་ཀྱི་བོད་མི་མང་ཟེར་དེ་མཚོན་དགོས་རེད་བ། མི་མང་དེ་མཚོན་དགོས་རེད་བ། དེ་མཚོན་དགོས་ཙམ་པ་ལ་ཨ་ནི་ཆོལ་ཁ་གསུམ་དེ་ངེས་པར་ལ་དེ་ནང་ལོགས་ལ་ཆ་ཚང་མཚོན་དགོས་རེད་བསམ་གྱི་འདུག་དེ་མ་ཡིན་ན་ང་ཚོ་འདི་ས་ཁུལ་ས་ཁུལ་ཟེར་ཡ་དེ་རང་དབང་ལུང་པ་དང་རྒྱལ་ཁབ་ཡོད་དེ་ངེས་ཅིག་ཆབ་སྲིད་ཚོགས་པ་དང་དེ་དང་འབྲེལ་ཡོད་ཀྱི་ས་ཁུལ་གྱི་ཡོང་སྟངས་ཀྱི་བསམ་བློ་བཏང་བསྡད་ཀྱི་མེད་འགྲོ་བསམ་གྱི་འདུག་ང་འདྲ་བྱས་ན། གལ་སྲིད་ཡིན་གཅིག་མིན་གཉིས་ང་ཚོའི་འོས་བླུག་ཡ་ལ་ཐོབ་ཐང་མང་ཉུང་གི་ཁྱད་པར་འགྲོ་གི་འདུག་ང་ཚོ་མི་གཉིས་མ་གཏོགས་བླུག་ཡ་མི་འདུག་ཡོ་རོབ་ལ་མི་མང་པོ་ཡོད་ན་ཕ་གི་ལ་མི་10་བླུག་ཡ་འདུག་གཅིག་གཅིག་གཅིག་དེ་འདྲའི་བསམ་བློ་བཏང་པ་ཡིན་ན་ཡིན་གཅིག་མིན་གཉིས་དགོས་ན་བོད་པ་ཡོད་ས་གི་འཛམ་གླིང་གི་རྒྱལ་ཁབ་ཡོངས་རྫོགས་ལ་ཆོལ་ཁ་གསུམ་གྱི་མི་བླུག་ཡ་བྱས་བཞག་ན་ག་རེ་ཁྱད་པར་འགྲོ་གི་རེད། དེ་ཡོ་རོབ་སྤྱི་འཐུས་མི་དགོས་པ་བྱས། ཨ་ཧྥི་རི་ཀ་ག་ས་དེ་ཨ་རིའི་སྤྱི་འཐུས་མི་དགོས་པ་བྱས། ཆོལ་ཁ་གསུམ་མི་ཚང་མ་བླུགས་བཞག་ན་ག་རེ་ཆགས་འགྲོ། དེ་ཁོ་འགྲིག་བསྡད་ཡོད་རེད་བསམ་གྱི་འདུག་ད་ངས་གི་ད་ཅིག་ག་རེ་ཟེར་ཉུང་ཉུང་གི་ཐོག་ནས་ཞུས་བཞག་པ་ན་དེ་འདྲ་ཞིག་ཡིན། རེད་རེད། ཁྱེད་རང་གིས་གསུངས་པ་ད་ག་རང་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་ད་འདས་པའི་གི་མང་གཙོ་གི་འཕེལ་རིམ་གཞི་བཟུང་ནས་ང་ཚོ་གི་ཆོལ་ཁ་གསུམ་དང་ཆོས་ལུགས་དང་འདི་ཚོ་གི་སྤྱི་འཐུས་ཀྱི་གནད་འགག་འདི་ང་ཚོ་མང་པོ་ཞིག་གིས་མཁྱེན་གྱི་ཡོད་རེད། བོད་ཕྱི་ནང་གཉིས་ཀྱི་འབྲེལ་བ་དང་མང་པོ་ཞིག་མཁྱེན་གྱི་ཡོད་རེད། ཡིན་པ་ཡིན་ནའི་ད་2011་རྗེས་ནས་འདི་གི་ཐོག་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ཨ་ནི་ད་མི་འབོར་གྱི་འགྱུར་བ་དེ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ངས་དྲི་བ་ཞིག་ཞུ་དགོས་རྒྱུ་མཚན་འདི་གཙོ་བོ་ག་རེ་ཡིན་ལབ་ན། ཁྱེད་རང་སྤྱི་འཐུས་བསྐོས་པ་ཡིན་པ་ཡིན་ན། ད་ཡུ་རོབ་ཀྱི་ས་ཆ་ཆེན་པོ་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་སྐོར་སྐྱོད་ཐེངས་མ་ག་ཚོད་ཕེབས་ཐུབ་ཀྱི་རེད། རེད་བ། གལ་སྲིད་མི་གཉིས་མ་གཏོགས་མེད་པ་ཡིན་པ་ཡིན་ན་དུས་ཚོད་ག་འདྲ་རོ་ཞིག་བཏང་ཐུབ་ཀྱི་རེད། དེ་རེད། ད་དཔེར་ན་ང་འདྲ་ཆ་བཞག་ན་ངེད་ཀྱི་འཆར་གཞི་ལ་འཛེག་དགོས་རེད་བ། ད་ཅིག་ཉི་མ་རྟག་པར་སྐོར་སྐྱོད་འགྲོ་ཟེར་ཡ་དེ་ཁག་པོ་རེད་དེ། ས་གནས་ཁག་ལ་ཉུང་མཐའ་ལ་ད་འདི་ནས་ཕར་ཚུར་སྙོབ་ས། དཔེར་ན་ད་དྲང་པོ་བཤད་ན། ཡང་མི་སྙོབ་ས་དེ་ཚོ་ཡང་ད་ལྟ་མི་མང་ལ་མགོ་སྐོར་བཏང་ནས་ཕན་ཐོགས་ཤིག་ཡོད་མ་རེད་བ། རེད་རེད། སུད་སི་དང་ཧྥ་རན་སི་དང་དེ་ཚོ་ལ་ནམ་རྒྱུན་ང་སྤྱི་འཐུས་མ་ཐུབ་པ་ཡིན་ན་ང་རང་འཁྱམ་འཁྱམ་འགྲོ་ཞོར་དེ་ལོ་གཅིག་ལ་ཐེངས་མ་གཅིག་གཉིས་རེ་འགྲོ་དགོས་རེད་བ། དྲང་པོ་བཤད་ན་དེ་ང་འགྲོ་བསྡད་ཀྱི་ཡོད། སུད་སི་དུ་བ་ཡིན་ན་ང་ཐེངས་མ་བརྒྱད་ཀྱི་འགྲོ་ཚར་ཡིན། རེད་རེད། ལགས་ལགས། སོ་སོ་རླངས་འཁོར་བཏང་ནས་ར་རླངས་འཁོར་སྟབས་བདེ་བོ་རེད་བ། ལམ་ཁ་ཡག་པོ་རེད་བ། ཨ་ནི་འགྲོ་ཡ་ལ་དཀའ་ངལ་གང་ཡང་ཡོད་མ་རེད། ཡང་ཕ་གི་ལ་ལོག་ནས་ཅིག་ཉི་མ་མང་པོ་ལ་བསྡད་དགོས་དེ་འདྲ་ཡིན་ན་ད་གནས་སྟངས་གཞན་ཅིག་རེད། དེ་མ་རེད་བ། ད་ཕ་གི་ལ་ཅིག་ས་གནས་འགོ་འཛིན་དང་དེ་ནས་བོད་རིགས་ཚོགས་པ་དང་དེ་ཚོ་གི་དུས་ཆེན་སྐབས་དང་བསྟུན་བྱས་ནས་ལྟ་སྐོར་འགྲོ་ཡ་དེ་རེད་བ། དེ་ནས་ཕ་གི་ལ་སློབ་གྲྭ་དང་ཁག་དེ་ཚོ་འབྲེལ་བ་བྱེད་འགྲོ་ཡ་རེད། དེ་ངས་བལྟས་ན། དངོས་གནས་དྲང་གནས་འགྲོ་བསམ་མཁན་ཅིག་ཡིན་ན། ཉུང་མཐའ་ལ་ད་ལོ་རེ་གི་ནང་ལོགས་ལ་ས་གནས་རེ་ལ་ཐེངས་མ་གཅིག་རེ་གཅིག་རེ་ད་ཉུང་མཐའ་འགྲོ་ཐུབ་ཡ་འགྲོ་ཅིག་རེད། ད་ང་ལྟོས་མེད་ན་ང་ནམ་རྒྱུན་འཁྱམ་འཁྱམ་བཞིན་འགྲོ་བསྡད་པ། ལྷག་པར་དུ་ཧོ་ལན་དང་ཧྥ་རན་སི་དང་སུད་སི་དེ་ཚོ་ད་ང་ལོ་རེ་ལ་ཐེངས་མ་གཉིས་གསུམ་རེ་འགྲོ་གི་ཡོད། རེད་རེད། དཔེར་ན་ད་ལྟ་ང་ཨ་རི་གི་སྤྱི་འཐུས་གཅིག་མཉམ་བཀའ་མོལ་ཞུ་དུས་ཁོ་རང་ལོ་ལྔ་གི་ནང་ལོགས་ལ་ས་གནས་གཅིག་ལ་ཐེངས་མ། ལོ་ལྔ་ནང་ལོགས་ལ་ས་གནས་གཅིག་ལ་ཐེངས་མ་གཉིས་སྐོར་སྐྱོད་ཕེབས་ཀྱི་ཡིན་ལབ་དེ་འདྲའི་གི་དགོངས་བཞེས་འདུག་ཨ་ནི་ཁྱེད་རང་ཡང་ལོ་ལྔ་གི་ནང་ལོགས་ལ་མ་མཐར་ཡང་ས་གནས་རེ་རེ་ལ་ཐེངས་མ་གཅིག་གཅིག་ཕེབས་ཀྱི་རེད། དེ་འདྲའི་ཡང་གསུང་ཐུབ་ཀྱི་རེད་པས། ས་གནས་ལ་ཐེངས་མ་གཅིག་དང་ང་རང་ད་ལྟའི་འཆར་གཞི་རེད་ན་རེད་ཨ། ལོ་གཅིག་ནང་ས་གནས་རེ་ལ་ཐེངས་མ་གཅིག་གཅིག་ད་ང་འགྲོ་ཐུབ་དགོས་ཀྱི་འདུག་བསམ་འདུག་དེ་མ་ཐུབ་ན་ང་ཚོ་སློབ་གྲྭ་དང་དེ་ཚང་མ་གཅིག་གི་ལྟ་སྐོར་བྱས་ནས་སློབ་གྲྭ་དང་དེ་ཚོའི་ནང་ལོགས་ལ་ལྟ་སྐོར་བྱས་ཡ་དེ་ཕ་གི་ལ་འགྲོ་ནས་ཅིག་འཛིན་ཁང་དང་དེ་ཚོ་ཚང་མ་ལ་འགྲོ་ནས་དགེ་རྒན་དང་ཚང་མ་ལ་ཐུག་ནས་སྐད་ཆ་བཤད་ནས་དེ་མ་བྱས་ནས་ཁོ་ཡོང་ཡ་ཁག་པོ་རེད་འདུག་ད་ཁྱོད་བསམ་བློ་བཏང་དང་སློབ་གྲྭ་དེ་ཚོ་འཛམ་གླིང་སློབ་གྲྭ་ཡིན་ན་སུད་སི་དེ་ཚོ་ན་མང་པོ་ཡོད་རེད། ཚང་མ་མཉམ་དུ་མ་རེད། གཟའ་འཁོར་གཅིག་ལ་ཚང་མ་སྐོར་ར་རྒྱག་ཐུབ་ཀྱི་མ་རེད་བ། ད་དེ་ཚོ་ངས་ཚང་མ་བསམ་བློ་བཏང་བྱས་ནས་དཔེར་ན་ཧྥ་རན་སི་ན་སློབ་གྲྭ་གཉིས་གསུམ་ཅིག་ཡོད་རེད། དེ་ཚོ་ལ་ཉི་མ་གཅིག་སྐོར་ར་རྒྱག་ཐུབ་ས་དེ་འདྲ་མ་རེད། དེ་ཚོ་ལ་ཡང་ན་ཉུང་མཐའ་ལ་ཁོ་ལོ་གཅིག་ན་ཐེངས་མ་གཉིས་གསུམ་འགྲོ་དགོས་ཡ་དང་དེ་དག་ངེས་པར་ལ་ཡོང་གི་རེད་བསམ། རེད་རེད། ད་ང་ཚོ་བོད་པ་གི་སྤྱི་འཐུས་རྣམ་པ་གི་ལས་འགན་གཙོ་བོ་དེ་ད་བོད་དོན་དྲིལ་བསྒྲགས་བྱེད་ཡ་ད་བོད་དོན་ཞུ་གཏུག་བྱེད་ཡ་གི་འགན་གཅིག་བཟུང་གི་ཡོད་རེད། ཁ་སང་ང་ཐུབ་བསྟན་རྒྱ་མཚོ་ལགས་མཉམ་དུ་བཀའ་མོལ་ཞུ་དུས། ཧ་ལམ་ བོད་དང་འབྲེལ་བའི་གི་ཚོགས་འདུ་དང་། བོད་དང་འབྲེལ་བའི་གི་ལས་དོན་གལ་ཆེ་བ་མང་ཆེ་བ་འདྲ་བོ་ཞིག་དཔེར་ན་ཇི་ནི་ཝ་ཧྥོ་རམ་རེད། ཨ་ནི་ཅིག་ཚོགས་འདུ་གལ་ཆེན་པོ་ག་འདྲ་འདྲ་བོ་ཞིག་ཡོད་ན་སྤྱི་འཐུས་རྣམ་པ་ཕེབས་དགོས་ཡ་གི་གནས་སྟངས་ཅིག་གསུང་གི་འདུག་ཁྱེད་རང་སྤྱི་འཐུས་ལ་ཕེབས་པ་ཡིན་པ་ཡིན་ན་དམིགས་བསལ་གྱི་བོད་དོན་དྲིལ་བསྒྲགས་དང་བོད་དོན་ཞུ་གཏུག་དང་ད་དཔེར་ན་སྦེལ་ཇམ་ལ་ལས་ཁུངས་གལ་ཆེ་བ་མང་པོ་ཞིག་ཡོད་རེད། ཇི་ནི་ཝ་ལ་ལས་ཁུངས་ཆེན་པོ་གལ་ཆེན་པོ་མང་པོ་ཞིག་ཡོད་རེད། དེ་ཚོ་གི་ཐོག་ལ་ཁྱེད་རང་གི་ཉམས་མྱོང་དང་ཡང་མ་འོངས་པའི་གི་ལས་དོན་བྱེད་ཕྱོགས་དེ་ག་འདྲ་ཡིན་ན། སྤྱིར་བཏང་ང་སྦེལ་ཇམ་གྱི་ལས་ཁུངས་དེ་འདྲ་མང་པོ་ལ་ད་སྔོན་མ་ང་ཚོ་འདི་བ་ལ་2013་དང་14་གཡས་གཡོན་འདི་བ་ལ་ཨ་ནི་བོད་པ་མང་པོ་ལ་སྐྱབས་བཅོལ་མ་རག་ནས་དཀའ་ངལ་སྐྱབས་བཅོལ་ཐོབ་རྒྱུ་འགོག་རྒྱུ་བཀག་ནས་དཀའ་ངལ་ཅིག་འཕྲད་པ་རེད། འདིའི་སྐབས་སུ་ང་ཚོ་འདི་ནས་ཡར་མར་ཞུ་གཏུག་བྱས་ནས་ལས་ཁུངས་ཁག་མང་པོ་ཅིག་ལ་ཕྱིན་པ་ཡིན་འདྲ། ལྷག་པར་དུ་ད་ལྟ་སྦེལ་ཇམ་གྱི་ཨ་ནི་སྐྱབས་བཅོལ་ལས་ཁུངས་ཀྱི་དྲུང་ཆེ་ཐིའོ་ཧྥ་རན་ཁི་ཟེར་ད་ལྟ་ལས་གཞི་མཐོན་པོ་ཞེ་དྲག་རེད། དེ་ཚོ་ལ་གདོང་དང་གདོང་གཏུགས་ནས་ཨ་ནི་སྐད་ཆ་བཤད་ཡ་དེ་ནི་བྱུང་སོང་ར། གང་ལྟར་ད་ལྟ་ངས་དེའི་སྐོར་ལ་བསམ་ཚུལ་ག་རེ་རེད་ཟེར་ན། སྤྱིར་བཏང་གི་དེ་ནི་ཞུ་གཏུག་བྱེད་ཡ་དང་ལས་འགུལ་སྤེལ་ཡ་དེའི་སྐོར་དེ་ལ་གཞུང་གི་ཨ་ནི་ལས་རིམ་མང་པོ་ཡོད་རེད་བ། དོན་གཅོད་ལས་ཁུངས་ཐད་ཀར་བསྐོས་བཞག་པ་རེད། དེ་ནས་གཞོན་ནུ་ཡོད་རེད། བུད་མེད་ཡོད་རེད། ད་ག་ནང་བཞིན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད། བོད་རང་དབང་སློབ་ཕྲུག་ཚོགས་པ་ཡོད་རེད་ར། དེ་འདྲ་མང་པོ་ཡོད་ཙམ་པ་ལ་ཁོ་ཚོ་ནམ་རྒྱུན་ནས་ཨ་ནི་ལས་འགུལ་སྤེལ་ཡ་ཞུ་གཏུག་བྱས་ཏེ་ཆ་ཚང་གོ་སྒྲིག་བྱས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙམ་པ་ལ་ངའི་ངོས་ནས་ཁོ་ཚོ་ལ་ཅིག་སྤྱི་འཐུས་ཅིག་གི་མིང་ཐོག་ནས་ཨ་ནི་ཅིག་རྒྱབ་སྐྱོར་བྱེད་དགོས་འགྲོ་དགོས་ཡ་གི་འབྲེལ་བ་བྱུང་བ་ཡིན་ན་ཡིན་ད་ཡིན་ང་འགྲོ་རྐྱང་ག་དུས་ཡིན་ན་ག་འདྲ་བྱེད་དགོས་ན་ང་འགྲོ་རྐྱང་བྱེད་ཀྱི་ཡིན། ཡིན་ན་ང་སྤྱིར་བཏང་ང་རང་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། ང་བསམ་བློ་བཏང་སྟངས་དེ་ས་གནས་གཅིག་ལ་ཡིན་ན་འདྲ་ཅིག་སྤྱི་ཚོགས་ཅིག་ལ་སྟོང་ཆ་དེ་སྐོང་ཡ་གི་ཨ་ནི་ག་རེ་ཟེར་དགོས་རེད་གོ་ཅིག་བསམ་བློ་དེ་ཡོད་ངེས་ཅིག་དེ་ནས་ཚང་མ་ད་ལྟ་སྤྱི་འཐུས་སླེབས་པ་ཡིན་ན་དོན་གཅོད་ཡིན་ན། སྐད་དང་རིག་གནས་དང་ཨ་ནི་མ་འོངས་པའི་ཕྲུ་གུ་དེ་ཚོ་གི་མདུན་ལམ་དེ་ཚོའི་སྒང་ལ་ཨ་ནི་དཔེ་སྟོང་ཆ་དཔེ་ཆེན་པོ་རེད། འདི་སྒང་ལ་ངས་ཡིན་གཅིག་མིན་གཅིག་གཞན་པ་དེ་ན་ད་གཅིག་གོ་དེ་ཚོ་ལ་འགྲོ་དགོས་ཡ་གལ་ཆེན་པོ་རེད། ཡིན་ད་ཡིན་བྱེད་དགོས་ད་འདི་ལ་བྱེད་མཁན་མང་པོ་ཅིག་ཡོད་རེད་བ། ད་ཁོ་ཚོ་གི་བྱེད་མཁན་དེ་ཕར་བཞག་བྱས་ང་སྤྱི་འཐུས་གཅིག་པོ་ཅིག་ཁེར་རྒྱུག་བྱས་ནས་ང་ཚོ་ཕ་ཡུལ་དུ་དཔའ་བོ་ཁེར་རྒྱུག་ཟེར་བྱས་འདི་ནི་བྱེད་མཁན་ཅིག་བྱེད་ཀྱི་ཡིན་ཟེར་ན་རེད། དེ་དྲང་པོ་བཤད་ན་མི་མང་མགོ་སྐོར་བཏང་འགྲོ་གི་རེད། དེ་ཕན་ཐོགས་མ་རེད། ཡིན་ནའི་ཁོ་ཚོ་དང་མཉམ་འབྲེལ་བྱེད་མཁན་གྱིས་ག་རེ་བྱས་འདུག་དེ་ཁོ་ཚོ་ལས་རིམ་ལ་ལྟ་ནས་ག་རེ་ཡོད་པ་ཡིན་ན་ང་དེའི་སྒང་ལ་འགྲོ་གི་རེད། རེད་རེད། ཁ་སང་ད་ལྟ་ང་བཀའ་མོལ་ཅིག་ཞུ་དུས་ག་རེ་གནས་ཚུལ་ག་རེ་བྱུང་སོང་ན། དཔེར་ན་དོན་གཅོད་ལས་ཁུངས་དང་ཨ་ནི་ད་ལྟ་སྤྱི་འཐུས་རྣམ་པ་གི་ཕྱག་ལས་མང་པོ་ཞིག་མཉམ་དུ་གནང་དགོས་ཡ་གི་གནས་ཚུལ་དེ་མང་པོ་ཞིག་ཐོན་ཡོང་གི་འདུག་ཨ་ནི་སྤྱི་འཐུས་ཅིག་ཡིན་པ་ཡིན་ན་དམིགས་བསལ་གྱི་ད་སྤྱི་འཐུས་ཀྱི་མིང་ཅིག་ཡོད་དུས། ལ་མཚན་གནས་དེ་ཡོད་པའི་རྒྱུ་མཚན་དེར་བརྟེན་བྱས་ཨ་ནི་ཡུ་རོ་པིན་ཡུ་ནི་ཡན་ཡིན་ན་འགྲིག་གི་འདུག་ཇི་ནི་ཝ་གི་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་ཡིན་ན་འགྲིག་གི་འདུག་དེ་ཚོ་གི་ནང་འགྲོ་ཡ་དང་དེ་ཚོ་འབྲེལ་བ་བྱས་ན་ནུས་པ་ཆེན་པོ་ཞེ་པོ་ཞིག་ཐོན་གི་འདུག་བོད་དོན་དེ་གླེང་ན་གླེང་ས་འདུག་ཉན་ན་ཉན་གི་འདུག་ལ། དེ་འདྲས་ཀྱི་ཡང་གནས་ཚུལ་མང་པོ་ཞིག་སླེབས་འདུག་ངས་དྲི་བ་ཞུ་དགོས་ཀྱི་གནད་འགག་ཅིག་དེ་ཡིན་ད། རེད། ཡིན་ད་ཡིན། དེ་འདྲ་ཡོད་ན་ད་འགྲོ་ད་དེ་འགྲོ་དགོས་ཀྱི་རེད་བ། དེ་ལས་འགན་རེད་བ། རེད་རེད། ད་ང་ཚོ་གི་གནས་ཚུལ་གཞན་པ་ཅིག་དེ་ད་ང་ཚོ་གི་བོད་པ་སྤྱི་འཐུས་ཅིག་གི་ཕྱག་ལས་གནང་ཡ་དེ་ད་ང་ཚོ་བོད་མི་བདེ་སྡུག་ལྟ་ཡ་ད་བོད་མི་གི་ནང་གི་དཀའ་ངལ་ད་དེ་ཚོ་གི་ཐོག་ལ་ཅིག་འགན་ཅིག་ཡོད་པ་ཅིག་བསམ་བློ་བཏང་ཡོང་གི་འདུག་ད་དེ་ག་ཚོད་ཞིག་གནང་ཐུབ་ཀྱི་ཡོད་འདི་ཤེས་ཀྱི་མེད། གལ་སྲིད་ཁྱེད་རང་ཡང་འདི་ཅིག་སྤྱི་འཐུས་ལ་བསྐོས་པ་ཡིན་པ་ཡིན་ན་བོད་མི་བདེ་སྡུག་དང་འདི་ཡུ་རོབ་ནང་གི་དཀའ་ངལ་དེ་ཚོ་གི་ཐོག་ལ་ཡང་ཁྱེད་རང་གི་དགོངས་པ་བཞེས་སྟངས་འདྲ་ག་འདྲ་ཡོད་ན། ག་རེ་བོད་པ་དེ་ཚོ་གི་འཚོ་བ་དང་དེ་དང་འབྲེལ་བ་ཡོད་པའི་ལ་ཡིན་པས། འཚོ་བ་ཡིན་ན་རེད། ཡིག་ཆ་ཡིན་ན་རེད། ད་དཀའ་ངལ་ག་འདྲ་འགྲོ་བཞིན་པ་ཡིན་ན། སྤྱིར་བཏང་ང་སྔོན་མ་ད་2013 14 15 འདི་ཡིན་འདི་བ་ལ་ཡིན་ན་ང་ཚོ་འདི་བ་ལ་ཡིག་ཆ་ནག་པོ་ཆགས་ནས་ཀྱི་དཀའ་ངལ་མང་པོ་འཕྲད་རེད་བ། དཔེར་ན་ང་རང་འགྲོ་ཡིན་ན་ད་དེ་དུས་ཅིག་དཀའ་ངལ་ཟེར་མཁན་འཕྲད་མ་མྱོང་། ཡིག་ཆ་ནག་པོ་ཆགས་མ་མྱོང་། ཡིན་ན་ཡང་དེའི་སྐབས་སུ་ནག་པོ་ཚོགས་པ་ཟེར་ཅིག་བཙུགས་རེད། མིང་འདི་ཁྱད་མཚར་ཅིག་རེད་མ་གཏོགས་ཡིན་གྱི་རེད། ག་རེ་ལབ་དགོས་ཟེར་ན་ང་ཚོ་འདི་ནས་སྐྱབས་བཅོལ་མ་རག་ནས་དེ་གི་ང་ཚོ་སྐྱབས་བཅོལ་ཡར་ཞུས་བཞག་རྒྱུ་དེ་ངོས་ལེན་མ་བྱས་ནས་ཚུར་ལོག་བཞག་ན་ཟེར་གོ་རི་ཇེཀ་བཏང་ཟེར་གོ་རེད། ངོས་ལེན་མ་བྱས་པ་ཡིན་ན་ནི་ཤོག་བུ་ནག་པོ་ཆགས་སོང་ལབ་གི་རེད། ཤོག་བུ་ནག་པོ་ཆགས་རྒྱུ་ཚང་མ་མཉམ་རུབ་ཀྱི་ཚོགས་པ་ཅིག་བཙུགས་དེ་ཡང་ནག་པོ་ཚོགས་པ་ལབ་ཤག་རེད་རེད། མ་གཞི་ད་གང་ལྟར་འདིའི་སྐབས་ལ་ཡིན་ན་ང་ཚོ་ལས་ཁུངས་མང་པོ་ལ་ཕྱིན་པ་ཡིན་འདྲ། དེ་ནས་མི་མང་དེ་ཚོ་ནང་ལོགས་ལ་དཀའ་ངལ་ཡོང་མཁན་དེ་ཚོ་ལ་ག་རེ་བྱེད་དགོས་འདུག་ཅིག་འདི་བྱེད་རེད། ཡིན་ན་ཡང་སྐབས་དེ་དུས་ན་འཚོ་བ་དང་དེ་འདྲའི་དཀའ་ངལ་ཡོད་པ་ཡིན་ན་ནི་དྲང་པོ་བཤད་ན་ད་ཅིག་ཧྥ་རན་སི་དེ་ཚོ་ང་ཧ་ཅང་འདིའི་སྐབས་སུ་ང་རྒྱུས་སུ་ཞེ་དྲག་མ་སོང་། ད་སྦེལ་ཇམ་འགྲོ་ཡིན་ན་ང་རྒྱུས་ཆེ་ཤོས་རེད། ཅིག་སོ་སོ་ས་གནས་ལ་ལུང་ཚན་དང་དེ་འདྲའི་མང་པོ་གི་བདག་པོ་བརྒྱབ་ནས་སྤུ་གུ་དེ་འཚོ་བ་དེ་ཐོག་ལ་དཀའ་ངལ་ཞིག་འཕྲད་བཅུག་གི་མི་འདུག་ར། ད་མི་བྱས་ན་སྤྱིར་བཏང་གི་བོད་པ་མི་ཟེར་ཡ་དེ་ཏོག་ཙེ་ལས་ཀ་བྱས་ན་ལས་ཀ་དངུལ་མང་པོ་རག་ཡ་ཁ་ཐུག་མང་པོ་རག་ཡ་དེ་འདྲའི་བསམ་བློ་བཏང་གི་འདུག་ལས་ཀ་ཅིག་ཡོད་ན་འདི་ཡག་པོ་མི་འདུག་ལས་ཀ་དེ་ལས་ཡག་ཅིག་དགོས་ཀྱི་འདུག་ཟེར་དེ་འདྲའི་སྐད་ཆ་བཤད་མཁན་ཡོད་བསྡད་ཀྱི་རེད། ད་དེ་ཚོའི་རིགས་དེ་ལ་ཡང་ཏོག་ཙེ་ཅིག་ ལས་ཀ་དེ་ཚོ་འཚོལ་ཡ་དེ་ལ་མི་སོ་སོ་སོ་ལ་འཇོན་ཐང་ཅིག་དགོས་རེད་བ། རེད། དེ་ནས་ཡིག་ཆ་དེ་ཚོའི་སྒང་ལ་ང་ཚོ་དེ་ནས་རོགས་པ་བྱེད་རེད། ང་ཚོ་འདི་ནས་སྐྱབས་བཅོལ་ཞུ་སྟངས་དང་དེ་ཚོའི་སྒང་ལ་ཨ་ནི་ཅིག་ཡིག་ཆ་དེ་ད་དེང་སང་ད་དྲང་པོ་བཤད་ན་ཡིག་ཆ་དེ་དེ་ཚོའི་སྒང་ལ་རོགས་པ་བྱས། ད་སྦེལ་ཇམ་འདྲ་བོ་བྱས་ན་ཧ་ལམ་མ་དགོས་གནས་སྟངས་འདྲ་བོ་ཞིག་རེད། གང་ཡིན་ཟེར་ན། འདི་ལ་སླེབས་བསྡད་མཁན་མང་པོ་ཅིག་ད་ལོ་10་15་དེ་ནས་འགྲོ་ཚར་རྒྱུ་རེད་དོ། མང་ང་དོ། 2010 11 12་ལྟ་བ་ཡིན་ན་མང་ཆེ་བ་དེ་ཧྥ་རན་སི་དང་འདི་ལ་སླེབས་རྒྱུ་ཡིན་ཙམ་པ་ལ་ཡིག་ཆ་གི་དཀའ་ངལ། སྐད་ཀྱི་དཀའ་ངལ་མང་པོ། དཀའ་ངལ་ལུང་པ་འདི་ལ་རྒྱུས་མེད་དཀའ་ངལ་མང་པོ་ཡོད་རེད། ཡིན་ན་ད་ལྟའི་གནས་སྐབས་ལ་དེ་ཏོག་ཙམ་ཉུང་རུ་འགྲོ་ཡོད་རེད། ཡིན་ན་ཡང་ད་དེ་འདྲའི་གི་ཐོག་ནས་སྐད་ཆ་བཤད་མཁན་ཅིག་ཤོང་པ་ཡིན་ན་ཟེར་དགོས་རེད་བ། སྐབས་ཐོག་དེ་ལ་ག་རེ་བྱེད་ཐུབ་ཀྱི་འདུག་ད་ལྟ་བར་བལྟས་ན་ཅིག་སོ་སོ་འདི་ནས་ཅིག་མཚམས་མཚམས་འདི་ནས་གྲོང་སྡེ་ལས་ཁུངས་དེ་ཚོ་ན་ཅིག་སྐད་སྒྱུར་གྱི་བཟོ་སྐྲུན་འགྲོ་དགོས་ཡ་འདྲ་བོ་དང་། དེ་ནས་ཡང་ཅིག་ལས་ཁུངས་རེ་ཡོད་ས་ད། ཐ་ན་ཅིག་མེ་འཁོར་འབབ་ཚུགས་ནས་ལེན་ཏེ་ཡར་སྐྱེལ་དགོས་ཡ་ལ་སོགས་པ་དེ་ནི་ཆང་མ་ཆང་ཡིན་ན་ཡ་གང་ཐུབ་ཐུབ་བྱས་བསྡད་ཡོད་རེད། རེད་རེད། ད་ལྟ་ཡང་ང་ཚོས་ཀྱི་ཕར་སྤྱི་འཐུས་ལྷན་ཁང་ལ་ཕར་འགྲོ་ནས་འདི་ག་ནས་གནས་ཚུལ་ཞུས་ན། ང་ཚོ་གི་སྤྱི་འཐུས་ད་ལྟ་གི་སྤྱི་འཐུས་ཀྱི་ལྷན་ཁང་དེ་ཚོགས་པའི་སྐབས་དུ་སྤྱི་འཐུས་ཀྱི་འོས་མི་འདི་ཚོགས་པའི་སྐབས་དུ་ང་ཚོས་ཐག་གཅོད་དང་གནས་ཚུལ་དང་གྲོས་གླེང་འདྲ་བོ་ག་དུས་བྱུང་ཡིན་ན། ང་ཚོ་གི་དཀའ་ངལ་དེ་ད་ལྟ་དཀའ་ངལ་ལ་ངོས་འཛིན་ཞུས་པ་ཡིན་པ་ཡིན་ན། ག་དུས་ཡིན་ནའི་རིགས་གཉིས་ལ་ཁ་གྱེས་འགྲོ་ཡ་ཞིག་ཡོང་གི་འདུག་ད་སྤྱིར་བཏང་ནི་དམངས་གཙོ་ག་འདྲ་རོ་ཞིག་ན་རིགས་གཉིས་ལ་གྱེས་ཀྱི་ཡོད་རེད། ཆབ་སྲིད་ཚོགས་པ་ཞིག་ཡོད་པ་ཡིན་པ་ཡིན་ན། ཡིན་ན་ཡང་ད་ལྟའི་གི་ང་ཚོ་བོད་མི་གི་གྲོས་ཚོགས་ཀྱི་འགྲོ་སྟངས་དེ་ག་དུས་ཡིན་ན་གཞུང་འཛིན་ཚོགས་པ་དང་ཆབ་སྲིད་ག་རེ་ཁ་གཏད་ཚོགས་པ་ཡོད་པའི་གི་རྣམ་པ་དེ་ཤུགས་ཆེན་པོ་ཞིག་ཐོན་ཡོང་གི་འདུག་དེ་ཡི་ཆོལ་ཁ་དང་དེ་གི་ཅིག་ཆོས་ལུགས་ཀྱི་རྣམ་པ་གི་ཐོག་ནས་གྱེས་ཡ་དེ་ཤུགས་ཆེན་པོ་ཞིག་ཡོང་བ་དེ་གནས་སྟངས་ཅིག་ཆགས་ཀྱི་འདུག་ཁྱེད་རང་ཕ་གི་སྤྱི་འཐུས་ལྷན་ཚོགས་ལ་ཕེབས་པ་ཡིན་པ་ཡིན་ན་དེ་ཚོའི་སྒང་ལ་བསམ་བློ་བཏང་སྟངས་དགོངས་པ་བཞེས་སྟངས་དེ་ཚོ་ག་འདྲ་འགྲོ་བྱུང་ས་རེད། སྤྱིར་བཏང་ད་ལྟའི་སྤྱིར་བཏང་མིའི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་དེ་ཚོ་དང་ཕྱོགས་རིས་དང་འཐེན་འཁྱེར་ཤེས་ཡོང་ནི་ལྡོག་ཡ་མེད་པ་འདྲ་ཅིག་རེད་བ། ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ད་བར་དུ་འགྲོ་བྱས་ན་ང་འགྲོ་བྱས་ན་འདིའི་སྐོར་ལ་དཔེ་སེམས་ཕམ་དགོས་དེ་ནི་བློ་སྐྱོ་དགོས་ཟེར་བ་དེ་དེ་འདྲའི་གི་ཚོར་བ་དཔེ་མང་པོ་ཡོང་བསྡད་ཀྱི་འདུག་ར། ད་ལྟ་བར་དུ་ང་ད་2020་འདི་སྐབས་17་པའི་སྤྱི་འཐུས་ལ་ལངས་པ་རེད། གསར་འགོད་པ་རེད། བཙན་བྱོལ་སྤྱི་ཚོགས་དང་མང་པོ་ལ་རྒྱུས་ཡ་ཡོད། ཅིག་ད་དྲ་རྒྱ་ཁག་དེ་ལ་ཅིག་བྲིས་དགོས་ན་ཡང་གང་ལྟར་ང་རང་གི་སེམས་ཀྱི་ཚོར་བ་བྲིས་ཐུབ་ཀྱི་ཡོད། ཡིན་ན་ཡང་ད་ལྟ་བར་དུ་ངས་སྤྱི་ཚོགས་ནང་ལོགས་ལ། དེ་དང་འབྲེལ་ཡོད་ཀྱི་དཀའ་ངལ་སྤྱི་ཚོགས་ནང་ལ་དཀའ་ངལ་ཆགས་ཡ་དང་ཕྱོགས་སུ་ལྷུང་ཡ་དེ་འདྲའི་གི་སྐོར་དེ་ལ་ངས་ད་ལྟ་བར་དུ་སྐད་ཆ་ཚིག་གཅིག་བཤད་མྱོང་མེད་ལ། ཨ་ནི་ཡི་གེ་སྣ་གཅིག་བྲིས་མྱོང་མེད། དེ་གིས་ངེད་ཀྱི་ལངས་ཕྱོགས་ཤིག་བསྟན་གྱི་ཡོད་བསམ་གྱི་རེད། ཡིན་ན་ཡང་གྲོས་ཚོགས་ནང་ལོགས་ལ་ད་ཅིག་གྲོས་ཆོད་འདྲ་མི་འདྲ་ཡོང་གི་རེད། གྲོས་གཞི་འདྲ་མི་འདྲ་བགྲོ་གླེང་འདྲ་མི་འདྲ་ཡོང་གི་རེད་བ། ང་རང་ཉིད་ཀྱི་ད་ལྟ་དམ་བཅའ་འདྲ་ག་རེ་ཟེར་ན་བོད་རྒྱལ་ཁབ་དང་མི་རིགས་ལ་གནོད་ཡ་ཅིག་ང་རང་གིས་མཐོང་སོང་ན་རྒྱུ་མཚན་དང་ལྡན་པ་མཐོང་སོང་ན་ངས་མཐའ་གཅིག་ཏུ་བགྲོ་གླེང་ཡིན་ན་འདྲ་གྲོས་ཆོད་ཡིན་ན་འདྲ་ག་རེ་ན་ངས་དེ་དགག་པ་རྒྱག་གི་རེད། ཕན་ཡ་གི་གནས་སྟངས་ཤིག་ཡིན་པ་ཡིན་ན། འདི་ལ་ངེད་ཀྱིས་གང་ལྟར་རྒྱབ་སྐྱོར་བྱེད་ཀྱི་རེད། དེ་ནས་ད་བར་དུ་ཟེར་གྱི་འདུག་སྤྱི་ཚོགས་ནང་ལོགས་ལ་འཁྲུག་གཞི་ཐེབས་ཡ་དང་ཕྱོགས་རིས་ཕྱོགས་གཏོགས་དང་འབྲེལ་བའི་གི་རྩོམ་རྐང་གཅིག་བྲིས་མྱོང་མེད། སྤྱིར་བཏང་ངས་དུས་བབ་དང་བང་ཆེན་དང་དྲ་རྒྱའི་སྒང་ལ་རྩོམ་ཀྱོག་ཀྱོག་མང་པོ་བྲིས་བསྡད་ཀྱི་ཡོད། དེ་ནས་སྐད་ཆ་ཡང་བགྲོ་གླེང་དེ་འདྲ་མང་པོ་བྱེད་ས་ཡོད་རེད་དེ་ངས་རྐང་གཅིག་བཤད་མྱོང་མེད། དེ་གི་ངས་ག་རེ་མཚོན་དགོས་ཟེར་ན་ང་དེའི་རིགས་དེ་ལ་ཕྱོགས་རིས་ཕྱོགས་གཏོགས་དེ་ལ་མི་དགའ་ངེས་ཡིན། ངས་དེ་ལ་དེ་འདྲའི་གི་ཕྱོགས་གཏོགས་པའི་ཆ་ཤས་ལེན་ཡག་གི་འདོད་པ་མེད་ངེས་ཀྱི་རིགས་ཅིག་འོ་དེ་ལ་དགག་པ་རྒྱག་ཡག་རིགས་ཅིག་ཆགས་འདུག་བསམ་པ། ངས་དེ་གི་ངའི་ལངས་ཕྱོགས་དེ་ག་འདྲ་བྱས་མིན་དེའི་ཐོག་ནས་བསྟན་གྱི་རེད་བསམ་གི། ད་དོ་སྣང་སྤྲད་མཁན་བྱས་ན་ངས་ག་རེ་བྱས་འདུག་ག་རེ་བཤད་ཀྱི་འདུག་དེ་དོ་སྣང་སྤྲད་ཀྱི་རེད་བ། འོ་དེ་བསྟན་གྱི་རེད་བསམ་གི་འདུག་ཡིན་ན་ཡང་ད་ཡ་གི་ལ་གྲོས་ཚོགས་ནང་ལོགས་ལ་ཅིག་བགྲོ་གླེང་དང་བརྗོད་གཞི་མང་པོ་སླེབས་ཙམ་པ་ལ་ང་རང་གི་རྩ་བའི་གི་གནས་སྟངས་དང་དེ་ང་རང་གི་བོད་རྒྱལ་ཁབ་དང་མི་རིགས་ལ་ཕན་པའི་གི་གནད་དོན་ཅིག་བགྲོ་གླེང་བྱེད་ཀྱི་འདུག་གྲོས་ཆོད་བཞག་གི་འདུག་བསམ་ན་ང་རང་གི་དེ་ཕན་པའི་གི་གནས་སྟངས་ཅིག་མཐོང་གི་ཡོད་ན་རྒྱུ་མཚན་དང་ངས་དེ་ལ་རྒྱབ་སྐྱོར་བྱེད་ཀྱི་རེད། ཨ་ནི་བོད་རྒྱལ་ཁབ་མི་རིགས་ལ་གནོད་ཡག་གི་གྲོས་ཆོད་དང་བགྲོ་གླེང་དང་ག་རེ་བྱུང་བ་ཡིན་ན་དེ་གནོད་ཡག་ཅིག་རེད་ཟེར་ང་རང་གི་རྒྱུ་མཚན་མཐོང་བ་ཡིན་ན་དེ་ངས་དགག་པ་རྒྱབ་ཀྱི་རེད། ད་ཡིན་ན་ཡང་མི་མང་གི་མཐོང་ཕྱོགས་དེ་དཔེ་ཁྱད་མཚར་འདུག་ར། དཔེར་ན་ང་གསར་འགོད་པ་བྱེད་པའི་གནས་སྐབས་ལ་ངེད་ཀྱི་གསར་འགྱུར་བཀོད་དེ་ང་རང་གི་ལུང་པ་དང་ང་རང་ཐག་ཉེ་གཡས་གཡོན་དེ་ལ་གནས་ཚུལ་མང་ང་རག་གི་འདུག་གནས་ཚུལ་སྐད་ཆ་ཁུངས་ལུང་མང་ང་རག་གི་འདུག་ད་དེ་ངས་མང་ང་བགོས་བཞག་པ་རེད། བགོས་བཞག་ཙམ་པ་ལ་ས་ཆ་གཞན་པ་གི་ངས་གནས་ཚུལ་དེ་ཚོ་རག་མྱོང་བ་རེད། ཁུངས་ལུང་དེ་ཚོ་རག་མྱོང་། ཁུངས་དང་ལྡན་པ་དེ་མ་རག་ན་གནས་ཚུལ་བཀོད་ཁག་པོ་རེད་བ། དེ་བྱས་ཙམ་པ་ལ་ཨ་ནི་ཕར་ཕྱོགས་གཞན་པ་དེ་ཚོ་ག་རེ་བསམ་དགོས། ཨོ་བཀྲ་ཤིས་བདེ་ལེགས་ཁོ་རང་གི་ཕ་ཡུལ་དང་དེའི་འབྲེལ་ཡོད་ཀྱི་གནས་ཚུལ་མང་བ་བཀོད་ཀྱི་འདུག་ང་ཚོའི་ཕ་ཡུལ་ལ་ད་ཁོ་རང་ལུང་པ་ལ་ཁོ་རང་གི་ཧ་གོ་བསྡད་པ་རེད། ཡག་ཤོས་གོ་དགོས་རེད། ཨོ་དེ་ཚོའི་སྐད་ཆ་ཆེན་པོ་རེད། ད་དགོས་ཀྱི་མི་འདུག་ཟེར་ཡོང་བསྡད་ཀྱི་འདུག་ད་མི་མང་གི་མཐོང་ཕྱོགས་དེ་རེད། དེ་འདྲའི་གི་གནས་སྟངས་ལ་ན་ཡང་ང་ཚོ་བྱེད་ཡ་གི་སྐད་མི་འདུག་ད་ང་ཚོ་ཐམས་ཅད་སྐད་མ་རེད་སྐད་མ་རེད་བ། གཅིག་དེ་ད་སྤྱི་འཐུས་ལྷན་ཁང་ལབ་ན་སྤྱི་འཐུས་ལྷན་ཚོགས་ལབ་ན་སྤྱི་པའི་འཐུས་མི་རྣམ་པ་གི་ལས་འགན་གཙོ་བོ་དེ་ད་ཁྲིམས་བཟོ་གནང་ཡ་དེ་རེད་ར། ཨ་ནི་བཙན་བྱོལ་བོད་གཞུང་གི་ཁྲིམས་སྒྲིག་ག་འདྲ་འགྲོ་བཞིན་པ་ཡིན་ན་སྤྱི་འཐུས་ལྷན་ཚོགས་བརྒྱུད་ནས་འགྲོ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་རྒྱ་ནག་གི་ཆབ་སྲིད་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། 2008་དང་2010་གི་རྗེས་ནས་དམིགས་བསལ་གྱི་2010་དང་2012་ད་དེ་ཚོ་གི་གནས་ཚུལ་རྗེས་ནས་རྒྱ་བོད་གཉིས་ཀྱི་འབྲེལ་བ་དང་དེ་ཚོ་གི་ཐོག་ལ་ཡང་ང་ཚོ་མངོན་གསལ་དོད་པོ་གི་འབྲེལ་བ་མེད་པ་དེ་གསལ་པོ་ཆགས་ཚར་རེད། ངེད་ཀྱི་ད་ལྟ་འབྲུག་ཊོག་པོ་ཌི་ཁ་སི་ད་ག་རང་གི་ནང་ལོགས་ལ་སྲིད་སྐྱོང་རེད། ད་ལྟའི་སྲིད་སྐྱོང་རེད། སྲིད་ཟུར་རེད། གཉིས་ཀ་གདན་འདྲེན་ཞུས་བྱས་གནས་ཚུལ་འདི་སྒང་ལ་བཀའ་མོལ་ཞུས་དུས་ད་ཕལ་ཆེར་རྒྱ་ནག་མཉམ་དུ་ཐད་ཀར་འབྲེལ་བ་མེད་པ་དེ་གསལ་པོ་གསལ་རྐྱང་ཅིག་ཆགས་ཚར་འདུག་དེ་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་རི་རེད། ཨ་ནི་ཡུ་རོ་པི་ཡན་ཡུ་ནི་ཡན་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ང་རང་ཚོ་གི་བཙན་བྱོལ་བོད་གཞུང་གི་ལངས་ཕྱོགས་དང་སྲིད་བྱུས་ར་དེ་ཚོ་སྒང་ལ་འགྱུར་བ་བཏང་ཡ་དང་དེ་ཚོ་སྒང་ལ་དགོངས་པ་གཞན་པ་བཞེས་དགོས་ཡ་དང་དེ་ཚོ་གི་ཅིག་གཟིགས་གནང་གི་འདུག་ཁྱེད་རང་གིས། ཏན་ཏན་འདི་ངས་དེ་དྲན་བསྡད་ཡོད་རེད། རྒྱ་ནག་ལ་འབྲེལ་མོལ་2008་ཀྱི་རྗེས་ལ་འབྲེལ་མོལ་ཐང་ཆད་པའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་རེད་ཟེར་ན་དཔེ་དེ་ཡོངས་གྲགས་ཀྱི་ཐོག་ནས་རྒྱ་ནག་སྲིད་སྐྱོང་ལ་ཡིད་ཆེས་མེད་གསུངས་པ་རེད། ཡིད་ཆེས་རྩ་བ་ཉིད་ནས་མེད་གསུངས། ཡིན་ན་མི་མང་ལ་ཡིད་ཆེས་ཡོད་གསུངས་པ་རེད། ངས་འདི་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ཙམ་པ་ཡིད་ཆེས་མེད་ས་ཅིག་མཉམ་དུ་ཨ་ནི་འབྲེལ་མོལ་ཡིན་ན་ཡོང་ཁག་པོ་རེད་བ། དེ་ནས་ཨ་ནི་སྐུ་ཚབ་རྣམ་པ་གཉིས་ཀྱིས་ཨ་ནི་ད་འབྲེལ་མོལ་དེ་ཁག་པོ་འདུག་ཟེར་ཞུས་བྱས་ཨ་ནི་དགོངས་པ་ཞུས་པ་རེད། དེ་ནས་འབྲེལ་མོལ་རྦད་དེ་ཆད་པ་རེད། ད་ཁ་སང་ཐོག་ལ་ཨ་ནི་སྐུ་ཚབ་འདི་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་ཁོང་རྣམ་པ་དེ་ཚོ་ཡིན་ན་འདྲ་ཨ་ནི་སྐབས་སུ་འདི་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་སྐབས་ལ་ཡིན་ན་འདྲ་ཁོང་ཚོས་རྒྱ་ནག་ལ་འབྲེལ་བ་ཡོང་གི་མ་རེད། ཡིད་ཆེས་ཡོད་མ་རེད་གསལ་པོ་གསལ་རྐྱང་གསུང་གི་འདུག་དེ་ནས་ཙམ་པ་ལ་རྒྱ་ནག་ལ་འབྲེལ་མོལ་གྱི་ལམ་ཁ་དེ་ཕལ་ཆེར་ད་ཅིག་དཔེ་ཁག་པོ་ཅིག་ཆགས་བསྡད་རེད་ཟེར། འཛམ་བུ་གླིང་འགྱུར་ལྡོག་གནས་སྟངས་ཅིག་དེ་ནས་ཙམ་པ་ལ་བོད་གཞུང་གི་ངོས་ནས་དེ་དང་མཐུན་པའི་གི་སྐབས་དང་མཐུན་པའི་གི་རྒྱ་ནག་ལ་ད་ཅིག་ག་རེ་ཟེར་རྔ་རྡུང་ཞིང་གར་འཆམ་ཞིང་ཟེར་གི་སྲིད་བྱུས་ཅིག་ངེས་པར་ལ་ཅིག་གཏན་འབེབས་བྱེད་དགོས་ཡ་གི་གནས་སྟངས་ཅིག་དང་། ཨ་ནི་ཅིག་གཏན་འབེབས་བྱེད་མ་ཐུབ་ན་དེའི་སྒང་ལ་བགྲོ་གླེང་བྱེད་དགོས་ཡ་གནས་སྟངས་ཅིག་ད་ད་ལྟ་ནས་འགོ་བཙུགས་དགོས་ངེས་པར་ལ་སླེབས་ཤག་བསམ་གི་ཡོད་རེད། ལགས་སོ། ངེད་ཀྱི་དྲི་བ་གཞན་པ་ཞིག་འདི་ཡིན། ཁྱེད་རང་སྤྱི་འཐུས་ལྷན་ཁང་ལ་སྤྱི་འཐུས་ཀྱི་རྣམ་པ་ཞིག་ལ་ཕེབས་པ་ཡིན་པ་ཡིན་ན་ཁྱེད་རང་གི་ལེགས་སྐྱེས་ཆེ་ཤོས་དེ་ག་རེ་ཕུལ་ཐུབ་ཀྱི་རེད། ལ། ཁྱེད་རང་སྤྱི་འཐུས་ལ་འདེམས་ཐོན་བྱུང་བྱས་སྤྱི་འཐུས་ཅིག་ཕེབས་པ་ཡིན་པ་ཡིན་ན། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཡིན་ན་འགྲིག་གི་འདུག་སྤྱི་འཐུས་ལྷན་ཁང་ཡིན་ན་འགྲིག་གི་འདུག་བོད་རྒྱ་ཆེ་མི་མང་ལ་ཁྱེད་རང་གི་ལེགས་སྐྱེས་ཆེ་ཤོས་དེ་ག་རེ་ཕུལ་ཐུབ་ཀྱི་རེད། ལེགས་སྐྱེས་ཆེ་ཤོས་དེ་ངས་ང་རང་ལ་འཇོན་ཐང་དང་ནུས་པ་ཡོད་ཤག་ཤག་དེ་ངས་ཁྱིམ་ཚང་སློབ་གསོ་ཡག་པོ་ཞིག་སྤྲད་ཐུབ་ཀྱི་རེད་བསམ་བསྡད་ཀྱི་ཡོད། དེ་ནས་སྐད་ཡིག་སྒང་ལ་ཨ་ནི་ཅིག་ཉམས་ལེན་བྱེད་ཡ་ཅིག་རེད་བ། ཁྱིམ་ཚང་སློབ་གསོ་དེ་ཡག་པོ་ཞིག་སྤྲད་ཐུབ་པ་ཡིན་ན་མ་འོངས་པ་ཕྲུ་གུ་དེ་ད་ད་ལྟ་ཡིན་ན་ཕྲུ་གུ་སྐད་ཆ་བཤད་མ་ཐུབ་མཁན་གྱི་ཕྲུ་གུ་འཚར་ལོངས་བྱུང་ཚེ་ག་འདྲ་དཀའ་ངལ་འདི་ཚོ་ལ་ངས་ཉུང་མཐའ་ལ་ད་ཅིག་ཉེན་བརྡ་འདྲ་བོ་ཅིག་བཏང་ནས། དོ་སྣང་སྤྲད་དགོས། འདི་ཡང་མི་མང་གི་ཕ་མ་དང་མི་མང་གི་དོ་སྣང་སྤྲད་དགོས་གཅིག་པུ་མ་རེད། ད་ང་ཚོ་བོད་གཞུང་དང་སྤྱི་འཐུས་ལྷན་ཁང་གི་དོ་སྣང་སྤྲད་དགོས། ངས་དེ་ལབ་དགོས། ད་འོ་དེ་འདྲ་ཅིག་ད་ངས་ཏན་ཏན་བཟོ་ཐུབ་ཀྱི་རེད་བསམ་འདུག་འདི་ངས་བྱེད་ཐུབ་པ་ཡིན་ན་ནི་མ་འོངས་པ་གི་ཅིག་ང་ཚོ་གི་ད་ངས་གི་ཁ་ཐུག་ཞུས་པ་ཡིན་ན་བོད་རང་དབང་སླར་གསོ་ཟེར་ཡ་དེ་ལོ་གཅིག་གཉིས་ཅིག་དང་ང་ཚོའི་མི་རབས་གཅིག་ལ་ཡོང་ཡ་དེ་ལ་ངས་རྩིས་རྒྱག་གི་མེད། ལགས་སོ། ཇིའུ་མི་རིགས་ཀྱི་ག་རེ་ཟེར་དགོས་རེད། ག་རེ་ཟེར་དེ། ལོ་2000་གི་ལོ་རྒྱུས་རེད་བ། རྒྱ་གར་ལ་ཆ་བཞག་ན་ལོ་ངོ་200་གི་ལོ་རྒྱུས་རེད་བ། ངས་དེ་ཚོ་ལ་དཔེ་ལེན་བྱས་འདི་འདྲ་ཞིག་འགྲོ་དགོས་ན་ཇིའུ་མི་རིགས་ཀྱི་སུའུ་ཙན་རིང་ལུགས་དེ་ཚོ་ག་འདྲ་ཞིག་དར་བ་རེད། སྐད་ཡིག་ལ་ག་འདྲ་བདག་པོ་རྒྱག་རེད། གཙོ་བོ་ཁོ་རང་ཚོ་གི་ཆོས་ལུགས་ཀྱི་བསམ་བློ་གི་ཐོག་ནས་མང་པོ་ལ་དེ་འདྲ་བྱས་ནས་ཅིག་ཁྱིམ་ཚང་སློབ་གསོ་ཡིན་ན་རིག་གནས་ཡིན་ན་ག་འདྲ་ཞིག་རྒྱུན་བསྐྱངས་ན་ངས་དེ་ཚོ་དཔེ་ལྟ་ནས་ངེས་པར་ལ་ཅིག་བྱེད་དགོས་རེད་བསམ་གྱི་འདུག་རེད་རེད། བཀའ་འདྲི་གཅིག་ཞུ་ཡ་དེ་ཡིན། སྤྱི་ཡོངས་ལ་སོ་སོ་གི་མི་སྒེར་རེ་རེ་ལ་སོ་སོ་མ་འོངས་བོད་ལ་དེ་གཟིགས་སྟངས་རེ་རེ་ཡོང་གི་ཡོད་ར། ད་དཔེར་ན་ངེད་ཀྱི་མ་འོངས་པའི་བོད་ལ་དེ་གཟིགས་སྟངས་ཀྱང་ཁྱེད་རང་གི་མ་འོངས་པའི་བོད་ལ་ན་ག་འདྲ་ཞིག་མཐོང་གི་འདུག་མ་འོངས་བོད་ཀྱི་མདུན་ལམ་ལ་དེ་ངོས་འཛིན་ག་འདྲ་ཞུ་གི་འདུག་ངས་མ་འོངས་བོད་ཀྱི་མདུན་ལམ་དེ་ངེས་པར་ལ་རྒྱལ་ཁབ་སླར་གསོ་བྱེད་དགོས་རེད་བསམ་གྱི་ཡོད། སྐྱབས་མགོན་རིན་པོ་ཆེ་དགོངས་པ་ཡིན་ན་སྔར་དང་པོ་ནས་དགོངས་པ་དེ་འཛམ་བུ་གླིང་གི་ཞི་བདེ་གི་ལྟེ་གནས་ཅིག་བསྐྲུན་དགོས་རེད། སྐྱབས་མགོན་རིན་པོ་དགོངས་པ་རེད། ངས་དེ་ངེས་པར་ལ་དགོས་ཀྱི་རེད་བསམ་གྱི་འདུག་ཁ་སང་དེ་རིང་གི་སྤྱི་ཚོགས་ད་དཔེར་ན་དམག་འཁྲུག་དེ་ཚོ་ང་ཚོ་མཐོང་གི་ཡོད་རེད་བ། འདི་ཚོ་ནང་ལ་དཀའ་ངལ་དང་དཀའ་གནད་འཛུགས་སྐྲུན་དང་དེ་ཚོ་དཔལ་འབྱོར་ད་འདི་འཛམ་བུ་གླིང་གི་དཀའ་ངལ་ཚང་མ་དང་དམག་འཁྲུག་ནས་ཡོང་གི་འདུག་འདི་ཚོ་སྔོན་འགོག་བྱས་ནས་ཞི་བདེ་གི་རྒྱལ་ཁབ་ཅིག་བསྐྲུན་དགོས་ཡ་དེ་མ་འོངས་པའི་གི་ད་བོད་ཀྱི་མ་འོངས་པའི་མདུན་ལམ་ཟེར་ཡ་དེ་མཐའ་མ་དེ་བབས་ས་འདྲ་བོ་དེ་དེ་དགོས་རེད་བསམ་གི། ཡིག་རྒྱུགས་ཡིན་ན་ཡིག་རྒྱུགས་བཏང་ནས་སྐར་མ་རག་ས་འདྲ་བོ་དེ་དེ་སྒང་ལ་རག་དགོས་རེད་བསམ་གི་འདུག་ཕྱི་དྲོ་ཞིག་ད་ག་རང་ཡིན་ད། ཨ་ནི་དེ། ལགས་སོ། ང་གཉིས་ཀྱིས་གནད་དོན་མང་པོ་ཞིག་སྒང་བཀའ་མོལ་ཞུས་སོང་། ད་ད་ལྟ་དམིགས་བསལ་གྱི་དམངས་གཙོའི་ལས་རིམ་འདིའི་སྒང་ལ་ང་ཚོ་གི་སྤྱི་འཐུས་ཀྱི་འོས་མི་དཔེར་ན་བཀྲ་ཤིས་བདེ་ལེགས་འདྲ་བ་མང་པོ་ཞིག་མཉམ་དུ་བཀའ་མོལ་ཞུ་གི་ཡོད་རེད། སྤྱི་ཡོངས་ཀྱི་ངེད་ཀྱི་སྒྲོམ་གཞི་དེ་ད་ག་རང་རེད། ཁྱེད་རང་ཕེབས་པ་ཡིན་ན་འཆར་གཞི་ག་རེ་ཡོད། འཆར་སྣང་ག་རེ་ཡོད། ཕྱག་ལས་ག་རེ་གནང་ཡིན། མ་འོངས་བོད་ཀྱི་མདུན་ལམ་ལ་གཟིགས་སྟངས་ག་རེ་ཡོད། ཨ་ནི་དེ་ཚོ་ག་གནད་དོན་སྒང་ལ་བཀའ་མོལ་ཞུ་གི་ཡོད་རེད། འདི་ཡིན་དུས་ཨ་ནི་ད་མཐའ་མ་དེ་ར། བཀྲ་ཤིས་བདེ་ལེགས་ལགས། ཁྱེད་རང་ལ་ཨ་ནི་རྒྱབ་སྐྱོར་བྱེད་མཁན་གྱི་ཡུ་རོབ་མི་མང་རེད། བོད་མི་མང་ལ་སོ་སོའི་ངོས་ནས་སེམས་གཏམ་འདྲ་བོ་ག་རེ་ཞུ་ཡ་ཡོད། ད་ཁོ་ཚོ་ཚང་མ་ལ་ཁོ་ཅིག་ང་རང་ཚོ་གི་མི་རིགས་ཀྱི་ངོ་བོ་རྒྱུན་སྐྱོང་བྱེད་དགོས་ཡ་དང་། དེ་ནས་ང་རང་ཚོ་བུ་གུ་དེ་ཚོ་གི་མདུན་ལམ་དེ་སྲ་ཐག་ཐག་ཅིག་བཟོ་དགོས་གལ་ཆེན་པོ་འདུག་དེ་ལ་ང་ཚོ་གི་ཨ་ནི་ཅིག་ད་འདི་གི་ཡོད་དེ་རྨང་གཞི་ཡོད་དེ་གི་གཟའ་མཇུག་སློབ་གྲྭ་ཡར་རྒྱས་གཏང་དགོས་ཡ་དང་། ང་ཚོ་ཁྱིམ་ཚང་དེ་ཚོ་སློབ་གསོ་ཁྱིམ་ཚང་སློབ་གསོ་ཡར་རྒྱས་གཏང་དགོས་དེ་གལ་ཆེན་པོ། འདིའི་སྒང་ལ་ང་ཚོ་ཚང་མ་གི་མཉམ་ལས་ཅིག་བྱེད། འདིའི་ཆེད་དུ་ང་ལ་འོས་ཅིག་བླུགས་ཤག་ངས་སྣེ་ཁྲིད་ནས་འགྲོ་གི་ཡིན་ཟེར། ང་ཚང་མ་འདི་ག་མཉམ་ལས་བྱས་ནས་ང་རང་ཚོ་གི་གཅིག་ན་བོད་རྒྱལ་ཁབ་བོད་མི་རིགས། གཉིས་ན་ཨ་ནི་མི་སོ་སོ་གི་བུ་གུ་བུ་རྒྱུད་དེ་ཚོ་ཚང་མ་སྲ་ཐག་ཐག་ཅིག་བཟོ་ཡ་ལ་ང་ཚོ་མདུན་སྐྱོད་ཅིག་བྱེད་དགོས་ཟེར། འོ་འདིའི་སྒང་ལ་ང་འོས་བླུགས་རོགས་བྱེད། ངས་འབོད་སྐུལ་དང་རྒྱབ་རྟེན་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ། དེ་རིང་ང་ཚོ་བཀའ་མོལ་ཞུ་ས་དེ་བཀྲ་ཤིས་བདེ་ལེགས་ལགས་ཆགས་བསྡད་ཡོད་རེད། དེ་རིང་ང་རང་ཚོ་གི་བཀྲ་ཤིས་བདེ་ལེགས་ཀྱི་ངོ་སྤྲོད་རེད། ཨ་ནི་ཁོ་རང་གི་སྤྱི་འཐུས་ལ་ཕེབས་པ་ཡིན་ན་ཕྱག་ལས་ག་རེ་གནང་གི་ཡོད་མེད། ཨ་ནི་དམིགས་བསལ་གྱི་ཨ་ནི་ད་ལྟའི་གི་སྤྱི་འཐུས་ཀྱི་གྲུབ་ཆ་དང་སྲིད་བྱུས་དང་། ཨ་ནི་ད་ལྟའི་གི་སྤྱི་འཐུས་ཀྱི་ཕྱག་ལས་གནང་ཕྱོགས་དང་བོད་གཞུང་གི་སྲིད་བྱུས། ཨ་ནི་མ་འོངས་བོད་ཀྱི་མདུན་ལམ་དེ་ཚོ་གི་གནད་དོན་མང་པོ་ཅིག་སྒང་བཀའ་མོལ་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།